ཤོག་གྲངས་115། དེ་མི་མང་ལམ་སྒྲོན་མ་རེད། ནང་པའི་ཚན་རིག་དེབ་ལྔ་པ། ཤོག་གྲངས་115། ཐིག་ཕྲེང་ལྔ་པ་ནས་གཟིགས་ཤོག། འོ་ད་དེ་རེད། དུས་ཀྱི་ཐུང་མཐའ་ལས་བརྩམས་པའི་དཔྱད་པ་ཟེར་ཞིག་ཨ་འདུག་འདུག་བས། འོ་དེ་རེད། ད་དེ་ནས། ད་ད་རིང་དེ་ཨ་ནི་སློབ་ཚན་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། ད་ཁ་སང་ང་རང་ཚོ་ནང་པའི་ཚན་རིག་གི་སློབ་ཚན་གྱི་ནང་ནས་སྤྱིར་བཏང་ཨ་ནི་དུས་གསུམ་ཟེར་འདས་མ་འོངས་ད་ལྟ་དུས་གསུམ་ཟེར་གྱི་དུས་གསུམ་གྱི་རྣམ་གཞག་དེ་ད་ངོ་སྤྲོད་བྱས་པ་རེད། དེ་ཡང་ཨ་ནི་ཕྱི་རོལ་པའི་དུས་གསུམ་བཞག་སྟངས། ནང་པ་སངས་རྒྱས་པའི་ནང་ནས་ད་བྱེ་བྲག་སྨྲ་བའི་དུས་གསུམ་བཞག་སྟངས། མདོ་སྡེ་པ་དང་སེམས་ཙམ་པ་དབུ་མ་རང་རྒྱུད་པ་གསུམ་གྱི་དུས་གསུམ་བཞག་སྟངས། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དུས་གསུམ་བཞག་སྟངས། འོ་འདི་གས་དེ་ཨ་ནི་ཁ་སང་ད་ཁྲིད་ཚར་བ་བྱས། ད་ད་རིང་དུས་གསུམ་དང་དུས་གསུམ་གྱི་ད་ཁོངས་གཏོགས་ཡིན་པ་གང་ཞིག་ལ། ཨ་ནི་དུས་ཀྱི་ནང་ནས་ད་དུས་པའི་ཐུང་མཐའ། དུས་ཀྱི་ནང་ནས་ད་དུས་ཚོད་ཀྱི་ནང་ནས་ཐུང་ཤོས་དེ་ག་འདྲ་ཅིག་ལ་བཞག་གི་རེད་ཟེར། འོ་ད་དེའི་སྐོར་ཡིན་པ་རེད། རེད་བ། བྱས་ཙང་ད་དུས་ཀྱི་ནང་ནས་ཐུང་ཤོས་དེ་ག་འདྲ་བཞག་གི་རེད་ཟེར་དེའི་སྐོར་མར་འགྲོ་ཡོང་དུས། ཨ་ནི་ཅིག་གིས་སོ་སོ་རང་ལ་མ་འོངས་པ་དུས་དང་འབྲེལ་ནས་སྟོང་པ་ཉིད་བསམ་བློ་བཏང་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། དུས་དང་འབྲེལ་ནས་སྟོང་པ་ཉིད་བསམ་བློ་བཏང་བའི་སྐབས་ལ་ཡ་ཨ་ནི་དུས་དེ་བཏགས་དོན་བཙལ་དགོས་རེད་བ། ད་དུས་བཏགས་དོན་བཙལ་ཡོང་དུས་ཙམ་པ་ཨ་ནི་གལ་ཏེ་དུས་བཏགས་དོན་བཙལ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 ་ནས་གལ་ཏེ་རྙེད་ཀྱི་ཡོད་ན། ཨ་ནི་ག་རེ་རྙེད་དགོས་རེད་ལབ་ན། ཨ་ནི་དུས་རགས་པ་དེ་རྙེད་ཡ་ཡོད་མ་རེད། ད་དུས་བཏགས་དོན་བཙལ་ནས་རྙེད་ན་དུས་རགས་པ་དེ་བཙལ་བཙལ་བཙལ་ནས་ཕྲ་མོ་ལ་ཐུག་དགོས་རེད། དུས་ཚོད་ཐུང་ཤོས་གཅིག་ལ། ད་དུས་ཚོད་ཐུང་ཤོས་དེ་ཨ་ནི་རང་ངོས་ནས་གྲུབ་པ་ཡིན། རང་དབང་གིས་གྲུབ་པ་ཡིན། བདེན་པར་གྲུབ་པ་ཡིན་ཟེར་ནས་ལབ་ཐུབ་ན། ཨ་ནི་དུས་བདེན་གྲུབ་བཞག་ཐུབ་ཀྱི་ཡོད་རེད། ད་དུས་བཏགས་དོན་བཙལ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 ་ནས་དུས་ཀྱི་ཆ་ཤས་ཕྲ་ཤོས་ཨ་ནི་དུས་ཀྱི་ཐུང་བ་ལ་ཐུག་ནས་དེ་ཡང་ཨ་ནི་རང་དབང་གིས་མི་འདུག་ཟེར་གྱི་སྒང་ལ་ཐུག་སོང་ན་ད་དུས་ཟེར་ཡ་དེ་རང་དབང་གིས་ཡོད་ཟེར་ཡ་དེ་སྐྱག་རྫུན་ཆགས་ཡིན་པ་རེད། དུས་བདེན་པར་གྲུབ་པ་ཟེར་ཡ་དེ་ནོར་འཁྲུལ་ཕྱིན་པ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་དུས་ཀྱི་ཐུང་བ་དང་འབྲེལ་ནས་དཔྱད་པ་བྱེད་ཟེར་ཡ་དེ་སྟོང་པ་ཉིད་བསམ་བློ་བཏང་མཁན་གཅིག་ལ་གནད་འགག་ཆེན་པོ་གཅིག་ཡོད་རེད། དེ་མེད་ན་ཡང་དུས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ནས་ཨ་ནི་ཤེས་པ་ལ་ཡང་ཕན་ཐོགས་ཡོད་རེད། འོ་ད་དེ་ཡིན་དུས་ཏོག་ཙམ་དོ་སྣང་གནང་ཨ། དེ་གནད་འགག་ཆེན་པོ་ཡོད་རེད་ད། ད་འདི་དང་འདི་འདྲ་འདུག་བ། ད་དང་པོ་ཉིད་ལ། སྤྱིར་སྐད་ཅིག་མ་ལ་འདུག་བ་དེ། སྤྱིར་སྐད་ཅིག་མ་ལ། དུས་མཐའི་སྐད་ཅིག་མ་དང་། བྱ་རྫོགས་ཀྱི་སྐད་ཅིག་མ་བཅས་གཉིས་ནང་པའི་གཞུང་ལས་འབྱུང་ལབ་སོང་ཨ། ད་འདི་ཟེར་དུས་ཙམ་པ། སྐད་ཅིག་མ་ལབ་ཡ་ཞིག་འདུག་བ། སྐད་ཅིག་མ། ད་སྐད་ཅིག་མ་ཟེར་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་མཁན་གཅིག་ལ་སྐད་ཅིག་མ་ཟེར་གྱི་ཡོད་རེད་བ། ད་དེ་འདྲའི་གི་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཞེས་པའི་སྐད་ཅིག་དེ་དུས་ཚོད་རེད་བ། དུས་ཚོད། དུས་ཚོད་ཁྱུག་ཙམ་ཁྱུག་ཙམ་ལ་ད། དུས་ཚོད་པའི་ཐུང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 ་ཁྱུག་ཙམ་ཁྱུག་ཙམ་ལ་འགྱུར་བ་འགྲོ་གི་ཡོད་རེད་ལབ་ཡོང་དུས། སྐད་ཅིག་མ་ཟེར། སྐད་ཅིག་སྐད་ཅིག་སྐད་ཅིག་ལབ་ཡ་དེ་དུས་ཚོད་རེད། དུས་ཚོད་སྐད་ཅིག་སྐད་ཅིག་སྐད་ཅིག་ལ་ཨ་ནི་འགྱུར་བ་འགྲོ་མཁན་གཅིག་ལ་སྐད་ཅིག་མ་ལབ་ཡིན་པ་རེད། རེད་བ། ད་དེ་འདྲ་ཅིག་ཡིན་པ་རེད། ད་དེ་ཡིན་དུས། སྤྱིར་སྐད་ཅིག་མ་ལ་ད་ཨ་ལེ་དེ་གཅིག་བྱས། ད་ང་རང་ཚོ་ད་ལྟ། ཤེས་བྱ་ལ་དབྱེ་ན་རྟག་པ་དང་མི་རྟག་པ་གཉིས་ཡོད། ད་དེའི་ནང་ནས་མི་རྟག་པ་ཟེར་གྱི་མཚན་ཉིད་དེ་སྐད་ཅིག་མ་མི་རྟག་པའི་མཚན་ཉིད་ལབ་དགོས་རེད་བ། བྱས་ཙང་ད་སྐད་ཅིག་མ་མི་རྟག་པའི་མཚན་ཉིད་ཟེར་ཡོང་དུས་ད་སྐད་ཅིག་ཟེར་ཡ་དེ་ག་འདྲ་ཅིག་སྒང་ནས་བསམ་བཏང་དགོས་པ་རེད། བྱས་ཙང་འོ་འདི་ཡང་གཅིག་གིས་ཤེས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྤྱིར་སྐད་ཅིག་མ་ལ། སྐད་ཅིག་མ་ཟེར་མཁན་དེ་ལ་བཤད་སྟངས་གཉིས་ཡོད་རེད་ལབ་པ་རེད། དུས་མཐའ་ཡི་སྐད་ཅིག་མ་དང་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ནས་གཉིས་ཡོད་པ་རེད། དུས་མཐའ་ཡི་སྐད་ཅིག་མ་ཟེར་དུས་དུས་ཀྱི་ནང་ནས་ཐུང་ཤོས་ཀྱི་དུས་མཐའ། མའོ་མཐའ་མཐའ་ཟེར་དུས་དུས་ཀྱི་ནང་ནས་མཐའ་མ། དུས་འདི་མར་ཕྲ་རུ་བཏང་ནས་དུས་ཚོད་ཀྱི་ནང་ནས་ཨ་ནི་ད་མཐའ་མ་ཆུང་ཤོས་དུས་ཚོད་ཐུང་ཤོས་ཐུག་ས་འདི་ཡིན་ཟེར་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་ལ་དུས་མཐའི་སྐད་ཅིག་མ་ཟེར་ཏེ་དེ་བྱས། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་དུས་བྱ་རྫོགས་ཞེས་པའི་བྱ་དེ་བྱ་བ་རེད། བྱ་བ་གང་ཡང་རུང་བ་ཞིག་རྫོགས་པའི་ཨ་ནི་དུས་ཚོད་དེ་གི་ཨ་ནི་སྐད་ཅིག་མ་ལ་རེད། བྱ་བ་མ་རྫོགས་པའི་དུས་ཚོད་འདི་གནས་པའི་དུས་བཞག་བྱ་བ་དེ་རྫོགས་པའི་སྐད་ཅིག་གཉིས་པ་ནས་ཨ་ནི་བྱ་བ་དེ་རྫོགས་པ་ཡིན་ཙང་འགག་འགྲོ་བ་ཡིན་ཙང་ཨ་ནི་བྱ་བ་རྫོགས་པའི་སྐད་ཅིག་གི་དུས་ཚོད་དེ་ད་རྫོགས་སོང་ཟེར་དུས་བྱ་རྫོགས་སྐད་ཅིག་མ་ལབ་པ་རེད། དེ་ཡིན་དུས་ད་བྱ་བ་ཆེ་ཆུང་འདྲ་མི་འདྲ་ཡོད་རེད། དུས་མཐའི་སྐད་ཅིག་མ་ལབ་ཡ་དེ་ཆོས་ཅན་ག་བ་གང་ལ་ཕྱིན་པ་ཡིན་ན་ཡང་འགྲོ་སྟངས་གཅིག་རེད། རེད་བ། ད་བྱ་རྫོགས་ཀྱི་སྐད་ཅིག་མ་ལབ་ཡ་དེ་བྱ་རྫོགས་ལབ་ཚར་བ་ཡིན་ཙང་བྱ་བ་རྫོགས་ཡ་གི་སྐད་ཆ་བཤད་ཀྱི་ཡོད་ཙང་བྱ་བ་རྫོགས་ཡ་ལ་མང་པོ་ཡོད་རེད་བ། དཔེར་ན་སྐར་མ་5་ཡི་བྱ་བ་ཡང་ཡོད་རེད། ཡང་ཆུ་ཚོད་ཕྱེད་ཀ་བྱེད་ཡ་གི་བྱ་བ་ཡོད་རེད། ད་ཨ་ནི་ཆུ་ཚོད་གཅིག་ཉི་མ་གཅིག་ཨ་ནི་བདུན་ཕྲག་གཅིག་ཨ་ནི་གཅིག་གི་ཟླ་བ་ལོ་གཅིག་འདི་འདྲས་ཀྱི་བྱ་བ་ཡོད་རེད། དེ་ཟེར་དུས་བྱ་བ་རྫོགས་པའི་དུས་ཚོད་དེ་ལ་ཨ་ནི་འདྲ་མི་འདྲ་མང་པོ་ཡོད་པ་ཡིན་ཙང་དེའི་སྐད་ཅིག་མ་ལབ་དུས་ཕྲ་རགས་མང་པོ་ཡོད་རེད། ཧ་གོ་སོང་ཨ། དུས་མཐའ་ཡི་སྐད་ཅིག་མ་ལབ་ཡ་དེ་སྐད་ཅིག་མ་ཕྲ་མོ་ཡིན་པ་རེད། ཁོ་ལ་ཡ་ཕྲ་རགས་སྐད་ཆ་བཤད་ཡ་ཡོད་མ་རེད། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་དུས་བྱ་བ་རྫོགས་ཡ་གི་དུས་ཚོད་དེ་ལ་རིང་ཐུང་སྣ་ཚོགས་ཡོད་པ་ཡིན་ཙང་དེའི་སྐད་ཅིག་མ་འགྱུར་བ་འགྲོ་ཡ་གི་སྐད་ཅིག་མ་དེ་ལ་ཡང་རིང་ཐུང་སྣ་ཚོགས་ཡོད་རེད། དེ་འདྲ་ཡིན་ཙང་བྱ་རྫོགས་ཀྱི་སྐད་ཅིག་མ་ལབ་ན་ཕྲ་རགས་མང་པོ་ཡོད་ལབ་དགོས་ཀྱི་རེད་ད། རེད་སོང་ཨ། འོ་ད་འདུག་སེ་བྱས་ནས་ད་ད་ལྟ་ངས་དཔེ་མཚོན་བྱ་ཡིན་ན། དཔེར་ན། ཆུ་ཚོད་9་པ་ནས་ཆུ་ཚོད་10་དེ་10་དང་ཕྱེད་ཀ་བར་དུ། ཨ་ནི་དཔེར་ན་ད་ངས་ནང་ཆོས་འཛིན་གྲྭ་ཅིག་སྐད་བཤད་པ་ཡིན་ན། ཨ་ནི་ངས་ནང་ཆོས་འཛིན་གྲྭ་དེ་ཨ་ནི་འགོ་བཙུགས་ཡས་དེ་ཆུ་ཚོད་9་པ་ནས་བཙུགས་ནས་10་དང་ཕྱེད་ཀ་ལ་ཚར་གི་རེད་ལབ་ན། འགོ་བཙུགས་ཡས་དེ་ཆུ་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་ལ། བྱ་བ་གཅིག་བྱེད་ཀྱི་ཡོད་རེད་བ། དེ་བྱ་རྫོགས་དེ་ཆུ་ཚོད་1་དང་ཕྱེད་ཀ་ལ་འགོར་གྱི་ཡོད་རེད་བ། ཆུ་ཚོད་1་དང་ཕྱེད་ཀ་གཞུག་གུ་ནི་འགག་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་བྱ་རྫོགས་ཟེར་དེ་འདི་ཆགས་རེད། ད་ཡང་འདི་ལ་ནང་གསེས་ཀྱི་དུམ་བུ་བཏང་ན། དཔེར་ན་ཆུ་ཚོད་9་པ་ནས་10་དང་ཕྱེད་ཀ་བར་གྱི་བྱ་བ་དེ་ལ། ཀུན་སློང་བཅོས་པའི་བྱ་བ་གཅིག་དངོས་གཞིའི་བྱ་བ་གཅིག་མཇུག་གི་བྱ་བ། མཇུག་བསྔོ་བ་སྨོན་ལམ་བྱ་བ་ཟེར་དབྱེ་བ་ཕྱེ་ན། ད་ཀུན་སློང་བཅོས་པའི་བྱ་བ་དེ་ཕལ་ཆེར་སྐར་མ་13་14་འགོར་གྱི་འདུག་བ། དེ་ཡིན་དུས་ཡང་ཀུན་སློང་བཅོས་པའི་བྱ་བ་དེ་རྫོགས་ཡ་དེ་ལ་སྐར་མ་13་14་གཅིག་གི་དུས་ཡུན་དེ་མ་གཏོགས་ཡོད་མ་རེད། འདི་བརྩིས་ན། ཨ་ནི་འཛིན་གྲྭ་དངོས་གཞིའི་བྱ་བ་དེ་ཆུ་ཚོད་1་དང་སྐར་མ་10་15་ཅིག་ཡོད་ཙང་འཛིན་གྲྭ་དངོས་གཞིའི་བྱ་བ་དེའི་དུས་ཚོད་དེ་རིང་ང་འདུག་ཨ། ད་ཡང་སྨོན་ལམ་རྒྱག་ཡ་དེ་སྐར་མ་5་ཅིག་ནང་ཚར་ན་སྨོན་ལམ་རྒྱག་པའི་གནས་སྐབས་ཀྱི་བྱ་བ་དེ་ཡང་ཐུང་ཐུང་ཅིག་མ་གཏོགས་མི་འདུག་ཨ། བྱས་ཙང་དེ་ཚོ་དེ་བྱ་རྫོགས་ཟེར་ཏེ། བྱ་བ་རྫོགས་པའི་སྐད་ཅིག་མ་ལབ་ཡ་གི་བྱ་རྫོགས་ཟེར་ཡ་དེ་བྱ་བ་ལ་ལྟ་གི་ལྟ་གི་ལྟ་གི་འགྲོ་དགོས་རེད། བྱ་བ་དུས་ཚོད་རིང་ཐུང་ག་འདྲས་འདུག་ལྟ་གི་ལྟ་གི་འགྲོ་ནས་དེའི་ཨ་ནི་སྐད་ཅིག་གི་འགྱུར་བ་འགྲོ་ཡ་དེ་ལ་བྱ་རྫོགས་ཀྱི་སྐད་ཅིག་ལ་ད་ཅིག་ར་འཕྲོད་སོང་ཨ། འོ་ད་དེ་འདྲས་རེད་ད། དུས་མཐའི་སྐད་ཅིག་མ་དང་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ནས་འོ་ད་འདུག་སེ་བྱས། ད་འདི་འགྲིག་ཤག་ཡ། བྱ་རྫོགས་ཀྱི་སྐད་ཅིག་མ་བྱས་གཉིས་ནང་པའི་གཞུང་ལས་འབྱུང་ལ་བྱས། དང་པོ། ད་ཁྱེད་རང་ཚོ་ཚོན་ཁྲ་རྒྱག་དང་ད་འདི་ཨ་ལེ་གཉིས་ཡིན་ད་ས་བཅད་གཉིས་བཀྲམ་ཚར་རེད་ད། སྐད་ཅིག་མ་ལ་དུས་མཐའི་སྐད་ཅིག་མ་དང་བྱ་རྫོགས་ཀྱི་སྐད་ཅིག་མ་བཅས་གཉིས་ནང་པའི་གཞུང་ལས་འབྱུང་ཟེར་ནས་ས་བཅད་བཀྲམ་རེད། ད་ཁྱེད་རང་ཚོ་པེན་སིལ་སྨྱུ་གུ་ཡོད་བ་ད་བྲིས་ཨ། དང་པོ། དུས་མཐའི་སྐད་ཅིག་མ་ནི་ཟེར་དུས། གཉིས་ཀྱི་ནང་ནས། དུས་མཐའི་སྐད་ཅིག་མ་དང་བྱ་རྫོགས་ཀྱི་སྐད་ཅིག་མ་གཉིས་ཀྱི་ནང་ནས་ཨ་ནི་དུས་མཐའི་སྐད་ཅིག་མ་དེ་མ་རེད། དུས་མཐའི་སྐད་ཅིག་མའི་སྐོར་དེ་ཨ་ནི་བཤད་ཀྱི་ཡིན་ལབ་པ་རེད། ཅིག་རེད་སོང་བ། འོ་ད་དེ་ཡིན་ད། ཨ་ཡ་དུས་མཐའི་སྐད་ཅིག་མ་བཤད་ཀྱི་ཡིན་ཟེར་རེད། འོ་ཡ། དུས་མཐའི་སྐད་ཅིག་མ་བཤད་ཀྱི་ཡིན་ལབ་རེད། ད་འདིར་འདི་རེད་ད་དེ། དང་པོ་དུས་མཐའི་སྐད་ཅིག་མ་ནི། ཡོངས་གྲགས་ཀྱི་དབང་དུ་བྱས་ན། ད་ཡོངས་སུ་གྲགས་པ་རེད། སྤྱི་བཏང་གི་ཡོངས་གྲགས་ཀྱི་ཐོག་ནས་བཤད་ན། ཡོངས་གྲགས་ཀྱི་དབང་དུ་བྱས་ན། དུས་ཀྱི་ནང་ནས་ཐུང་བའི་མཐར་ཐུག་པའི་སྐད་ཅིག་མ་ལ་བྱ། ད་དེ། དུས་མཐའི་སྐད་ཅིག་མ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། ཡོངས་གྲགས་ཀྱི་དབང་དུ་བྱས་ན་ལབ་རེད་ད། བྱང་ཆུབ་སེམས་དཔའི་གི་ཨ་ནི་པའི་མཛད་པ་བསྟན་སྟངས་དང་སངས་རྒྱས་ཀྱི་ཕྲིན་ལས་འཇུག་སྟངས་དང་དེ་འདྲས་པའི་ཞེ་པོ་ཅིག་གི་གཏིང་ཟབ་པོའི་སྒང་ནས་བཤད་ན། དུས་མཐའི་སྐད་ཅིག་མ་དེ་ལ་ཡང་ནང་གསེས་ཀྱི་དུས་ཕྲ་མོ་ཕྲ་མོ་དབྱེ་བ་ཕྱེ་ཡ་ཡོད་རེད། ད་ད་ལྟ་དུས་མཐའི་སྐད་ཅིག་མ་ལབ་ཡ་དེ་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་བ་མི་སྤྱི་ཡོངས་ཀྱི་ ཨ་ནི་གཅིག་གིས་ད་མཐོང་ཚུལ་ཨ་ནི་དབྱེ་བ་ཕྱེ་ཐུབ་ཡ། འགྲེལ་བཤད་རྒྱབ་ཐུབ་ཡ་བར་གྱི་དུས་མཐའི་སྐད་ཅིག་མ་དེ་དེ་བཤད་པ་རེད། ད་ཟིན་མཚམས་རེད་དེ། ཡོངས་གྲགས་ཀྱི་དབང་དུ་བྱས་ན་དུས་མཐའི་སྐད་ཅིག་མའི་དོན་འདི་ཡིན། འོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ཚུལ་འདྲ་བོ་དེ་འདྲའི་སྒང་ལ་བལྟས་ན་ད་དུང་འདི་ལས་ཀྱང་ཕྲ་རུ་བཏང་ཡ་ཡོད་ས་རེད་ས། ད་ལེགས་པར་ད་ར་འཕྲོད་སོང་། དེ་མ་གི་འོག་ལ་ཐོན་གི་རེད་ཞུ་གོ། ཨ་ལེ་དེ་ཡིན་ད། འོ་འདི་རེད། ཡོངས་གྲགས་ཀྱི་དབང་དུ་བྱས་ན། དུས་ཀྱི་ནང་ནས་ཐུང་བ། དུས་ཚོད་ཀྱི་ནང་ནས་ཐུང་ཤོས་ལ་སོང་བ། དུས་ཀྱི་ནང་ནས་ཐུང་བའི་མཐར་ཐུག་པའི་སྐད་ཅིག་མ་ལ་བྱ། ད་བྱ་ཞིང་། དེའི་ཡུན་ཚད་ལ། ད་དེ་འདྲའི་གི་དུས་མཐའི་སྐད་ཅིག་མ་གི་ཡུན་ཚད་ལ། ནང་པའི་མཁས་པ་རྣམས་ཀྱི་གསུང་ཚུལ་མི་འདྲ་བ་ཡོད། ད་ཡོད་ཐག་ཆོད་ཡོད་རེད། ནང་པའི་མཁས་པ་སོ་སོ་གིས་དུས་མཐའི་སྐད་ཅིག་མ་གི་དུས་ཡུན་འདི་ག་འདྲ་ཅིག་རེད། དུས་མཐའི་སྐད་ཅིག་མ་ལབ་ཚར་རེད། ཡིན་ནའི་དུས་མཐའི་སྐད་ཅིག་མ་ཞེས་པའི་དུས་ཡུན་འདི་ག་འདྲ་ཅིག་ལ་ཚད་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་དུས་མཁས་པའི་འགྲེལ་བཤད་མི་འདྲ་བ་ཡོད་ལ་ད། ད་ཁྱེད་རང་ཚོ་ཡང་སྨྱུ་གུ་གིས་བྲིས་དགོས་ཏེ། སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་འགྲེལ་ཟེར་དུས་ཙམ་ཨང་ཀི་དང་པོ་བྲིས། ད་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་མཛོད་རྩ་འགྲེལ་གྱི་སྐབས་སུ་གསུང་སྟངས། དུས་མཐའི་སྐད་ཅིག་མའི་གི་ངོས་འཛིན་དེ་སློབ་དཔོན་དབྱིག་གཉེན་གྱི་གསུང་སྟངས་དེ་ག་འདྲ་རེད་ཟེར་ད་འདི་བཤད་པ་རེད། སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་འགྲེལ་དུ། གཟུགས་ཀྱི་ཆུང་བའི་མཐའ་ནི་ས་དེ་ཨ་དེ། ད་ལྟ་དུས་ཚོད་འདི་ཤེས་དགོས་མ་རེད་ད། དང་པོ་ཉིད་ལ་ཡ་དཔེ་རྒྱག་དགོས་རེད། གཟུགས་ཅན་ལ་རགས་པ་དང་ཕྲ་བ་མང་པོ་འདུག་བ། གཟུགས་ཅན་གྱི་ཨ་ནི་ཕྲ་མོ་དེ་ཨེ་འདྲ་ཅིག་ལ་བཞག་གི་འདུག་བ། དེ་བཞག་གི་ཡོད་ཙང་དུས་ཚོད་ཀྱི་ནང་ནས་ཕྲ་མོ་དེ་ཡང་ཨེ་འདྲ་ཅིག་ལ་ཟེར་གི་རེད་ཟེར་ད་དཔེ་བཞག་ནས་མཚུངས་ཏེ་འདུག་བ། གཟུགས་ཀྱི་ཆུང་བའི་མཐའ་ནི་ད་གཟུགས་ཅན་གྱི་ནང་ནས་ཆུང་ཤོས་དེ། གཟུགས་ཀྱི་ཆུང་བའི་མཐའ་ནི་རྡུལ་ཕྲ་རབ་ཆ་མེད། ད་ཚང་མ་སློབ་སྦྱོང་བྱས་ཚར་རེད་བ། རྡུལ་ཕྲན་ཕྲ་རབ་མང་པོ་སློབ་སྦྱོང་བྱས་ཚར་རེད་བ། དེ་རྡུལ་ཕྲ་རབ་ཆ་མེད་དང་། མིང་གི་ད་མིང་གི་ནང་ནས་ད་རྗོད་བྱེད་ཀྱི་མིང་གི་ནང་ནས་ཆུང་ཤོས་དེ་ག་རེ། མིང་གི་ཆུང་བའི་མཐའ་ནི་ཡི་གེ་ཡིན་པ། ད་ཡི་གེ་ཀ་ཁ་ག་ང་ཟེར་དེ་འདྲའི་གི་ད་ནི་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་ཚོ་ལ་ཐུག་གི་ཡོད་རེད་བ། ཡི་གེ་མང་པོ་འདུས་པ་ལ་བརྟེན་ནས་མིང་ཆགས་དགོས་པ་རེད། མིང་མང་པོ་འདུས་པ་ལ་བརྟེན་ནས་ཚིག་ཆགས་དགོས་པ་རེད། དེ་ཡིན་དུས་ཚིག་ལས་ཀྱང་ཨ་ནི་གང་ཚིག་གི་རྩོམ་གཞིར་གྱུར་པའི་མིང་འདི་ཆུང་བ་རེད། མིང་ལས་ཀྱང་མིང་གི་རྩོམ་གཞིར་གྱུར་པའི་ཡི་གེ་འདི་ཆུང་བ་རེད། དེ་འདྲ་ཡིན་པ་ཡིན་དུས་མིང་གི་ཆུང་བའི་མཐའ་ནི་ཡི་གེ་དང་བྱས། ད་འདི་གཉིས་དཔེ་ལ་བཀོད་ནས་ད་འདི་ནང་བཞིན། དུས་ཀྱི་ཐུང་བའི་མཐའ་ཟེར་ད། དུས་ཀྱི་ཐུང་བའི་མཐའ་དེ་ཡང་ག་རེ་རེད་ལབ་ན། དུས་ཀྱི་ཐུང་བའི་མཐའ་ཆ་མེད་ནི། ད་འདི་ཟེར་དུས། སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་འགྲེལ་གྱི་སྐབས་ལ་བྱེ་བྲག་སྨྲ་བའི་འདོད་པ་དང་བསྟུན་ནས་དུས་ཆ་མེད་བཤད་པ་རེད། དེ་འདྲ་ཡིན་པ་ཡིན་ཙང་དུས་ཀྱི་ཐུང་བའི་མཐའ་ཆ་མེད་ནི་དུས་མཐའི་སྐད་ཅིག་མར་འཇོག་ད་དེ་རྟགས་རྒྱབ། གཞུང་མ། མཛོད་རྩ་འགྲེལ་ནང་བཞིན་བྱས་ན་དུས་མཐའི་སྐད་ཅིག་མ་ཟེར་དེ་ག་འདྲ་རེད་ལབ་ན། དུས་ཀྱི་ཐུང་བའི་མཐའ་ཆ་མེད་དེ་ཡིན་ལབ་པ་ད། བྱས་ཙང་ཆ་མེད་ཟེར་ལ་རྟགས་རྒྱག་དགོས་རེད། དབུ་མ་པ་ཚོ་གིས་ཆ་མེད་ཁས་ལེན་གྱི་མ་རེད། དུས་ཀྱི་ཐུང་བ་གཅིག་ཤེས་ཀྱི་རེད། ཡིན་ན་ཡང་ཆ་མེད་ཁས་ལེན་གྱི་མ་རེད་བ། འོ་ད་དེ་རེད། ད་ད་ལྟ་དེ་ཆ་མེད་ཁས་ལེན་སོང་བ། དུས་ཀྱི་ཐུང་བའི་མཐའ་ཆ་མེད་ནི་དུས་མཐའི་སྐད་ཅིག་མར་འཇོག་ཅིང་བྱས། ད་འོ་ན་དེ་འདྲའི་གི་དུས་ཀྱི་ཐུང་བའི་མཐའ་ཆ་མེད་ཡིན་མཁན་དུས་ཀྱི་ཐུང་བའི་མཐའ་དེ་ག་འདྲ་རེད་ལབ་ན། དེའི་ཡུན་ཚད་ནི། ཡུན་ཚད་ཟེར་དུས་དེའི་ཨ་ནི་དུས་ཚོད་དེ་གནས་པའི་གནས་ཚད། རེད་བ། གང་ལྟར་ཊའིམ་ཟེར་དེ་ཁོའི་ཚད་དེ་ད། གནས་པའི་ཚད་དེ། དེའི་ཡུན་ཚད་ནི། ད་ག་འདྲ་ཅིག་རེད་ལབ་ན། སྐྱེས་བུ་སྟོབས་ལྡན་གཅིག་གིས། སྐྱེས་བུ་སྟོབས་དང་ལྡན་པ་གཅིག་གིས་སེ་གོལ་གཅིག་གཏོགས་པའི་ཡུན་ལ། ད་སྐྱེས་བུ་སྟོབས་ལྡན་གཅིག་གིས་དེ་སེ་གོལ་ཟེར་འདི་རེད། འདུག་ཟེར་ནས་མི་སྟོབས་ཆེན་པོ་གཅིག་གིས་ཨེ་འདྲས་བྱས་པ་ཡིན་ན། འདུག་བྱེད་དུས་ཙམ་པ་ཨ་ནི་བྱ་བ་གཅིག་འདུག་བ། འདུག་ཟེར་དུས་ཙམ་པ་བྱ་བ་གཅིག་འདུག་བ། བྱ་བ་འདི་གི་སྒྲ་ཞིག་འདུག་བ། འདུག་ཟེར་དུས་ཙམ་པ་སེ་གོལ་འདུག་ཟེར་ཨམ་ཅོག་ལ་གོ་གི་འདུག་བ། དེ་དུས་ཚོད་ཅིག་ཡོད་རེད་བ། ད་དེ་དུས་ཚོད་དེ་ལ་ཆ་60་བྱས་ནང་གསེས། འོ། དེའི་ཡུན་ཚད་ནི། སྐྱེས་བུ་སྟོབས་ལྡན་གཅིག་གིས་སེ་གོལ་གཅིག་གཏོགས་པའི་ཡུན་ལ་ཆ་65། འོ་ད་ཆ་65་རེད་ད། ཆ་65་རུ་ཕྱེ་བའི་ཆ་གཅིག་ལ་འཇོག་པར་མཛད། རེད་སོང་ཨ། དེ་གོ་ཐུབ་ཀྱི་འདུག་བ། འདི་མ་གོ་ན་འོག་དེ་བ་དཀའ་ངལ་འཕྲད་ཀྱི་རེད། ད་མདོར་བསྡུས་ན་ཨེ་འདྲ་ལབ་ན་ཡག་ཤོས་རེད། ད་གོ་བདེ་པོ་ལབ་ན། ཆུ་ཚོད་1་ལ་ཡ་སྐར་མ་ག་ཚོད་ཡོད་རེད། 60་ཡོད་རེད་བ། བྱས་ཙང་ད་སྐར་མ་1་ཟེར་ན་ག་རེ་རེད་ཟེར་སྐད་ཆ་དྲིས་ན། སྐར་མ་1་ཟེར་ན་ག་རེ་རེད། འོ་ད་འདི་སྐྱོན་ཡོད་མ་རེད། ཆུ་ཚོད་1་ལ་སྐར་མ་60་ཡོད་རེད་བ། དེའི་ནང་ནས་གཅིག་ལ་སྐར་མ་1་ལབ་ཀྱི་རེད་ལབ་པ་ནང་བཞིན་རེད་ད། ཧ་སོང་བ། བྱས་ཙང་དུས་མཐའི་སྐད་ཅིག་མ་ཟེར་ན་ག་འདྲས་རེད་ཟེར་དུས། སྐྱེས་བུ་སྟོབས་ལྡན་ཅིག་གིས་སེ་གོལ་གཏོགས། སེ་གོལ་གཏོགས་པའི་དུས་ཚོད་ཅིག་འདུག་བ། དེའི་དུས་ཚོད་དེ་ལ་ཆ་65བརྩིས་པའི་ཆ་གཅིག་དེ་ལ་དུས་མཐའི་སྐད་ཅིག་མ་ཟེར་གྱི་རེད་ལ། འགྲིག་སོང་བ། འོ། འགྲིག་སོང་བ། དཔེ་དེ་ཧ་གོ་སོང་བ། སྐར་མ་གཅིག་ཟེར་ན་ཆུ་ཚོད་1ལ་སྐར་མ་60ཡོད་པའི་ནང་གི་ཆ་གཅིག་ལ་ཟེར་གྱི་རེད་ལབ་པ་ནང་བཞིན། འོ་ད་དེ་རེད། འོ་ད་འདི་རེད། 65ར་ཕྱེ་བའི་ཆ་གཅིག་ལ་འཇོག་པར་མཛད། དེ་ལྟ་བུའི་དུས་མཐའི་སྐད་ཅིག་མ་120ལ། ད་དེ་ལྟ་བུའི་ལར་ད་ཡང་། དེ་ལྟ་བུའི་ཟེར་དུས་ཙམ་པ་ཆ་65ར་ཕྱེ་བའི་ཆ་གཅིག་ལ་འཇོག་པར་མཛད། དེ་ལྟ་བུའི་དུས་མཐའི་སྐད་ཅིག་མ། དེ་ལྟ་བུའི་དུས་མཐའི་སྐད་ཅིག་མ་ཟེར་དུས་ག་རེ་ལབ་སོང་། ཡ། སེ་གོལ་འདི་60ལ་བརྩིས་པའི་ཆ་གཅིག་རེད་བ། འོ་འདི་འདྲའི་གི་ཆ་གཅིག་འདི་འདྲའི། དུས་མཐའི་སྐད་ཅིག་མ་འདི་འདྲའི་120། ད་ཡང་120བརྩིས། དེ་འདྲ་བའི་120ལ། ཨ་ནི་དེའི་སྐད་ཅིག་མ་གཅིག་དེའི་སྐད་ཅིག་མ་གཅིག་ཟེར་དུས་ཙམ་པ་ཆོས་ཅན་ག་རེ་ཡིན་ན་ཡང་ཆོས་ཅན་དེ་གི་སྐད་ཅིག་མ་གཅིག་རེད་ལབ་པ་རེད་ད། རེད་སོང་ང་། ཆོས་ཅན་དེའི་སྐད་ཅིག་མ་གཅིག་རེད་ལབ་པ་རེད། འོ་ཡ། འོ་ཡ། ད་ཨ་ལས་དང་པོ་ཏོག་ཙམ་ཉན་ད། ཏོག་ཙམ་ཉན་ཨ། ངས་འདི་གསལ་པོ་བཟོས་བཞག་གོ། དང་པོ་ནས་གསལ་པོ་མ་བཟོས་ན་དཀའ་ངལ་འཕྲད་ཀྱི་རེད། ང་རང་ཚོ་ནམ་རྒྱུན་ཁ་ནས་བཤད་ཀྱི་ཡོད་བ། ཁ་སང་ཡ་གི་སྒང་དེ་ཕྱིན་ཡིན་པ། བུམ་པ་སྐད་ཅིག་དང་པོ། བུམ་པ་དཔེར་ན་དུས་གསུམ་སྐད་ཆ་བཤད་ཡོང་དུས་བུམ་པ་སྐད་ཅིག་དུས་གསུམ་གྱི་སྐད་ཆ་མར་བཤད་ཡོང་དུས། བུམ་པ་སྐད་ཅིག་དང་པོ། བུམ་པ་སྐད་ཅིག་གཉིས་པ། བུམ་པ་སྐད་ཅིག་གསུམ་པ་ལབ་ཀྱི་རེད་བ། ད་བུམ་པ་སྐད་ཅིག་གཉིས་པ་དེ་ད་ལྟ་བ་ལ་བཞག་ན་བུམ་པ་སྐད་ཅིག་དང་པོ་འདས་པ་རེད། བུམ་པ་སྐད་ཅིག་གསུམ་པ་མ་འོངས་པ་རེད་ལབ་ཀྱི་ཡོད་རེད་བ། འོ་དེ་འདྲའི་སྐད་ཆ་བཤད་ཡོང་དུས་བུམ་པ་ལབ་ཡོང་དུས་བུམ་པ་དེ་ལ་བུམ་པ་སྐད་ཅིག་དང་པོ། བུམ་པ་སྐད་ཅིག་གཉིས་པ། བུམ་པ་སྐད་ཅིག་གསུམ་པ། བུམ་པ་སྐད་ཅིག་བཞི་པ་ལྔ་པ་ཡོད་རེད་བ། ད་ཡོད་རེད་དེ། བུམ་པ་སྐད་ཅིག་དང་པོ་ཟེར་ན་ག་རེ་རེད་ད། བུམ་པ་སྐད་ཅིག་དང་པོ་ལབ་ཡ་ཅིག་ཡོད་རེད་བ། བུམ་པ་སྐད་ཅིག་ལྔ་ཕྱེ་བའི་ནང་གི་སྐད་ཅིག་གཅིག་རེད་བ། བུམ་པ་སྐད་ཅིག་དང་པོ། བུམ་པ་སྐད་ཅིག་གཅིག་དེ་ག་འདྲས་བརྩི་གི་ཡིན་པ་ལབ་དགོས་རེད་བ། འོ་ད་དེ་ག་འདྲས་བརྩི་གི་ཡིན་པ་ལབ་དུས་དེ་ལབ་རེད་ད། བུམ་པ་སྐད་ཅིག་དང་པོ་ལབ་ཡ་དེ་ག་འདྲས་བརྩི་དགོས་རེད། ཨ་ལས་སྔོན་ལ་ལག་པའི་གི་འདུག་སེ་གོལ་གཅིག་གཏོགས། སེ་གོལ་དེ་གཏོགས་ནས་སེ་གོལ་དེ་གི་ཆ་ཤས་སུ་གྱུར་པའི་ཆ་65བརྩིས་པའི་ཆ་གཅིག་ལ་དུས་མཐའི་སྐད་ཅིག་མ་གཅིག་བཞག་དེ་འདྲའི་དུས་མཐའི་སྐད་ཅིག་མ་གཅིག་པོ་འདི་འདྲས་བརྒྱ་དང་ག་ཚོད་རག་སོང་། 120། དེ་འདྲའི་དུས་མཐའི་སྐད་ཅིག་མ་གཅིག་པོ་འདི་འདྲས་120བརྩིས། དུས་ཚོད། ད་དུས་མཐའི་སྐད་ཅིག་མ་120བརྩིས་པའི་དུས་ཡུན་ཅིག་ཡོད་རེད་བ། དེ་འདྲའི་དུས་ཡུན་དེ་ཁྱད་གཞི་བུམ་པ། བུམ་པའི་སྟེང་དུ་བཞག་ཡོང་དུས་བུམ་པ་སྐད་ཅིག་དང་པོ་ལབ་ཡ་དེ་འོ་དེ་རེད་ད། དོན་དག་མདོར་བསྡུས་ན་བུམ་པ་སྐད་ཅིག་དང་པོ་ལབ་ཡ་དེ་ག་འདྲས་ཅིག་ལ་བཞག་ལབ་ན། བུམ་པ་སྐད་ཅིག་དང་པོ་ཟེར་ཡ་གི་སྐད་ཅིག་དེ་ག་འདྲས་བཞག་ལབ་ན། བུམ་པའི་སྟེང་དུ་དུས་མཐའི་སྐད་ཅིག་མ་125བརྩིས་པའི་དེ་འདྲའི་གི་དུས་ཡུན་ལ་བསྡད་པའི་བུམ་པ་དེ་བུམ་པ་སྐད་ཅིག་དང་པོ། ར་འཕྲོད་སོང་ངས། བུམ་པ་སྐད་ཅིག་དང་པོ་ཟེར་འདི་བཞག་ད། ད་བུམ་པ་སྐད་ཅིག་དང་པོ་མི་རྟག་པ་རྟོགས་ག་ཚ། བུམ་པ་སྐད་ཅིག་དང་པོ་དེ་ཨ་ནི་འགྱུར་བ་འགྲོ་ལབ་ཡ་དེ་ག་འདྲ་ཟེར་ནས་བཞག་དགོས་རེད། བུམ་པ་སྐད་ཅིག་དང་པོ་དེ་དུས་མཐའི་སྐད་ཅིག་མ་125བཞག་ནས། 125ལ་ཁྱབ་བསྡད་པའི་བུམ་པ་སྐད་ཅིག་དང་པོ་དེ། ཨ་ནི་125གི་གཞུག་གུ་རྩ་དྲུག་ལ་སླེབས་ཡོང་དུས་བུམ་པ་སྐད་ཅིག་དང་པོ་འགག་ནས་ད་བུམ་པ་སྐད་ཅིག་གཉིས་པ་འགོ་བཙུགས་རེད། ད་བུམ་པ་སྐད་ཅིག་གཉིས་པ་དེ་ཡང་དུས་མཐའི་སྐད་ཅིག་མ་125བསྡད་དགོས་རེད། ཡང་འདི་འགག་ནས་བུམ་པ་སྐད་ཅིག་གསུམ་པ་བརྩི་དགོས་རེད། གསུམ་པ་དེ་ཡང་125བསྡད་འདུག་ཟེར་འགྲོ། ད་ལྟ་བྱེ་བྲག་སྨྲ་བའི་བཤད་སྟངས་ཤེས་དགོས་པ་རེད་ད། ར་འཕྲོད་སོང་ངས། འོ་འདུག་ཡིན་ད། ད་གཞུག་གུ་བུམ་པ་སྐད་ཅིག་དང་པོ་ལབ་ན་ག་འདྲས་རེད་ལབ་ན་ཨེ་འདྲས་ཅིག་ལབ་དགོས་རེད་ད། རེད་སོང་ཨ། འོ་དེ་ལྟ་བུའི་དུས་མཐའི་སྐད་ཅིག་མ་120ལ། 120རེད་འདུག་བ། དེ་ལྟ་བུའི་དུས་མཐའི་སྐད་ཅིག་མ་120ལ། དེའི་སྐད་ཅིག་མ་གཅིག་དེའི་ཞེས་པའི་དེ་སྒྲ་དེ་ཆོས་ཅན་ག་རེ་ཡིན་ན་ཡང་ཆོས་ཅན་དེ་དང་དེའི་སྐད་ཅིག་མ་གཅིག་བུམ་པ་ལ་ཆ་བཞག་ན་བུམ་པའི་སྐད་ཅིག་མ་གཅིག་དེ་དེ་བཞག་ད། རེད་སོང་བ། འོ་ད་དེ་རེད། དེའི་སྐད་ཅིག་མ་གཅིག་བྱས། ད་དེ་ནས། དེ་འདྲའི་སྐད་ཅིག་མ་60ལ་ཟེར། དེ་འདྲའི་རེད་ད། དེ་འདྲའི་སྐད་ཅིག་མ་60ཟེར་དུས་120བསྡད་མཁན་གྱི་བུམ་པ་སྐད་ཅིག་དང་པོ་ཅིག་ཡོད་རེད་བ། དེ་འདྲའི་བུམ་པ་སྐད་ཅིག་དང་པོ་120དེ་འདྲའི་ཨ་ནི་60བརྩི་དགོས་རེད། ད་དུས་མཐའི་སྐད་ཅིག་མ་120དེ་འདྲའི་60བརྩིས་ན་ག་ཚོད་རེད་ཡ། ཡ། ད་སྡེ་བ་རྩིས་པ་མཁས་པ་དེ་འདྲ་ཡོད་འགྲོ་གསུངས་ཤོག་ཟེར་ད། ཡ། ག་ཚོད་རེད་སོང་། 720། 7200། 7200རེད་འདུག་ཨ། 120དེ་འདྲའི། 60རེད། 60རེད་རེད་རེད། 120དེ་འདྲའི་60ལ་ག་ཚོད་རེད་འདུག་ལ། 7200། 7200རེད་སོང་ཨ། འོ་ད་7200། བུམ་པ་དེ་དུས་མཐའི་སྐད་ཅིག་མ་7200གནས་སོང་ན་ དེ་གནས་པའི་དུས་ཡུན་དེ་ལ་མིང་ག་རེ་བཏགས་རེད་ལབ་ན། དེ་འདྲའི་སྐད་ཅིག་མ་60་ལ་ཐང་ཅིག་ལབ་རེད་ད། ཐང་ཅིག་ཞེས་པའི་ཚིག་འདི་དུས་ཚོད་འདི་དུས་ཡུན་འདི་འདི་འདྲ་ཅིག་ལ་བརྩིས། རེད་སོང་བས། རྟགས་རྒྱག་རྒྱག་བྱ། ཐང་ཅིག་ཟེར་ན་འདི་རེད་ད། ཡ། ད་དེ་ནས་འདིའི་གཞུག་གུ་འདི་ལ། ཐང་གཅིག་འདི་འདྲས་རེད་ད། ཐང་གི་ག་ཚོད་སླེབས་སོང་། 700་ག་ཚོད་སླེབས་སོང་། 7200། ད་7200་འདི་འདྲས་ཐང་གཅིག་འདི་འདྲས་30་ལ་བཟོས་དུས་7230་ལ་ག་ཚོད་རེད། ད་གཞུག་གུ་བརྩི་རྒྱུ་བྱས། འདི་བརྩིས་བསྡད་ན་དུས་ཚོད་ཚང་མ་དེ་འདྲ་ཡིན་ཉན་གི་འདུག་འོ་ད་འདི་འདྲས་7200་འདི་འདྲས་ཨ་ནི་30་ལ་ཐང་གཅིག་འདི་འདྲས་30་ལ་ཡུད་ཙམ་ཅིག་ལབ་པ་རེད། རེད། ཡུད་ཙམ་ཅིག་བྱས། ཡུད་ཙམ་ཟེར་ཡ་འདི་འདྲས་ཨ་ནི་30་ལ་ཉིན་ཞག་གཅིག་ད་དེ་ང་རང་ཚོ་ཉིན་ཞག་གཅིག་ལབ་ཡ་དེ་ལ་དུས་ཚོད་འདི་ཡོད་ས་ར། ཡུད་ཙམ་དེ་འདྲས་30་ཐམ་པ་ཡོད་ས་ར་བ། ཡུད་ཙམ་30་ལ་ཉིན་ཞག་གཅིག་ཉིན་ཞག་30་ལ་ཟླ་བ་གཅིག་ཝེ། ཉིན་ཞག་30་ལ་ག་རེ། ཟླ་བ་གཅིག་གཅིག་ཏུ་འཇོག་པར་གསུངས་ཏེ། འོ་ད་འདིའི་ཁུངས་དེ་མཛོད་རང་འགྲེལ་ལས། མཛོད་རྩ་བ་ཁོ་རང་ཡོད་རེད། སྐད་ཅིག་མ་120་ལ། དེ་ཡི་སྐད་ཅིག་དེ་དག་ཀྱང་། 60་ལ་ནི་ཐང་གཅིག་གོ། ཞེས་སོགས་གསུངས་པ་འདི་བྱས། ད་རང་འགྲེལ་བྱས་ན་འདིར་འདུག་མཛོད་རང་འགྲེལ་ལས། གཟུགས་འགྲིབ་པའི་མཐའ་ནི། གཟུགས་འགྲིབ་པའི་མཐའ་ནི་ཟེར་དུས་གཟུགས་མར་ཆུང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 ་རུ་བཏང་ནས་ཐ་མ་ཐ་མ་འདི་ལ་རེད། གཟུགས་འགྲིབ་པའི་མཐའ་ནི་རྡུལ་ཕྲ་རབ་ཡིན་ནོ། དུས་ཀྱི་མཐའ་ནི་སྐད་ཅིག་མའོ། མིང་གི་མཐའ་ནི་ཡི་གེ་སྟེ། དཔེར་ན་བ་ལང་ཞེས་བྱ་བ་ལྟ་བུའོ། ཡང་སྐད་ཅིག་མའི་ཚད་ད་འདི་རེད། དུས་མཐའི་སྐད་ཅིག་མའི་ཚད་ག་རེ་ལབ་ན། ཡང་སྐད་ཅིག་མའི་ཚད་ཇི་ཙམ་ཞེ་ན། རྐྱེན་རྣམས་ཚོགས་ན་ཇི་སྲིད་དུ་ཆོས་ཀྱི་བདག་ཉིད་ཐོབ་པའམ། ཆོས་འགྲོ་བ་ན་ཇི་སྲིད་དུ་རྡུལ་ཕྲ་རབ་ནས་རྡུལ་ཕྲ་རབ་གཞན་དུ་འགྲོ་བ་ཡིན་ནོ། ཆོས་མངོན་པ་བ་རྣམས་ན་རེ། སྐྱེས་བུ་སྟོབས་དང་ལྡན་པས་སེ་གོལ་གཏོགས་པ་ཙམ་གྱིས་སྐད་ཅིག་མ་65་འདའོ་ཞེས་ཟེར་རོ། ད་འདི་རེད། དུས་མཐའི་སྐད་ཅིག་མ་ཟེར་ཡ་དེ་སྐྱེས་བུ་སྟོབས་ལྡན་གཅིག་གིས་སེ་གོལ་གཏོགས་པའི་དུས་ཚོད་དེ་ལ་སྐད་ཅིག་མ་65་བརྩིས་པའི་ཨ་ནི་གཅིག་ལ་དུས་མཐའི་སྐད་ཅིག་མ་བཞག་དགོས་རེད། འོ་ད་དེ་རེད། ཞེས་ཟེར་རོ་ཞེས་གསུངས། ཡ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། མཛོད་འགྲེལ་གྱི་ཐོག་ནས་གསུང་ཡ་དེ་ཚར་རེད། ད་སུ་འགོ་བཙུགས་ཀྱི་ཡོད་རེད། སེམས་ཙམ་པ། སློབ་དཔོན་ཆོས་ཀྱི་གྲགས་པ་དང་། དཔལ་ལྡན་ཟླ་བ་གྲགས་པ། དབུ་མ་ཐལ་འགྱུར་བ་རེད་བ། སློབ་དཔོན་ཆོས་ཀྱི་གྲགས་པ་དང་དཔལ་ལྡན་ཟླ་བ་གྲགས་དེ་ཚོན་ཁྲ་གི་རྟགས་བརྒྱབ་ནས་ཨང་ཀི་གཉིས་པ་བྲིས་ཨ། ད་མཁས་པ་ནང་པའི་མཁས་པ་གཉིས་པ་དེ་དེ་རེད་ད། མཁས་པའི་གསུང་ཚུལ་གཉིས་པ་དེ། འོ་ཡ། སློབ་དཔོན་ཆོས་ཀྱི་གྲགས་པ་དང་དཔལ་ལྡན་ཟླ་བ་གྲགས་པས་ཀྱང་དེ་དང་འདྲ་བར་གསུངས་ཏེ། སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་འགྲེལ་ལས། རྡུལ་གཅིག་འདྲེས་དུས་ཆུང་བ་ཡི། མཐར་ཐུག་དུས་ཀྱང་སྐད་ཅིག་འདོད་ཅེས། རྡུལ་ཕྲ་རབ་གཅིག་གི་གོ་ས་འཕོས་པའམ། སྟེང་འོག་འགྱུར་བའི་ཡུན་ཚད་ལ། དུས་མཐའི་སྐད་ཅིག་མར་གསུངས། ང་འདི་སྣང་བ་ཞེ་པོ་འགྲོ་གི་འདུག་ད། ག་རེ་ཟེར་འདི་དཔེ་ཡག་པོ་ལབ་འདུག་བ། གཟུགས་ཀྱི་ནང་ནས་ཆུང་ཤོས་འདི་རྡུལ་ཕྲ་རབ་བཞག་ཚར་བ། ད་རྡུལ་ཕྲ་རབ་ལབ་ཡ་དེ་ཡོངས་གྲགས་ཀྱི་རེད་ད། སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་གཟུགས་ཅན་གྱི་ནང་ནས་ཆུང་ཤོས་དེ་རྡུལ་ཕྲ་རབ་ཡིན་ཙང་། ད་རྡུལ་ཕྲ་རབ་གཅིག་པུ་དེ་ཨ་ནི་རྡུལ་ཕྲ་རབ་གཅིག་དེ་ཡོད་བསྡད་པ་དེ་གལ་ཏེ་མེད་པ་ཆགས་ན། ཡོད་བསྡད་པའི་དུས་ཚོད་ཅིག་ཡོད་རེད་བ། རྡུལ་ཕྲ་རབ་དེ་ཡང་ཆུང་ཤོས་ཡིན་ཙང་ཁོ་ཡོད་བསྡད་པའི་དུས་ཚོད་དེ་ཡང་དུས་ཚོད་ཀྱི་ནང་ནས་ཆུང་ཤོས་རེད་ལ་རེད། ཐུང་ཤོས་རེད་ལ། དེ་སྙིང་རྗེ་པོ་ཞིག་འདུག་བ། དེ་དངོས་གནས་སྣང་བ་འགྲོ་སོང་། དུས་ཚོད་ཀྱི་ནང་ནས་ཐུང་ཤོས་ག་རེ་རེད་ལབ་དུས། གཟུགས་ཀྱི་ནང་ནས་ཆུང་ཤོས་རྡུལ་ཕྲ་རབ་རེད་བ། རྡུལ་ཕྲ་རབ་བསྡད་པའི་གནས་པའི་དུས་ཡུན་ཅིག་ཡོད་རེད་བ། དེ་དུས་ཚོད་ཀྱི་ནང་ནས་ཐུང་ཤོས་རེད་ཟེར། ད་དུས་མཐའི་སྐད་ཅིག་མ་ཟེར་ཡ་དེ་དེ་འདྲ་ཅིག་ལ་བཞག་ལ། འདི་ཡག་པོ་མི་འདུག་བས། བསམ་བཏང་ས་འདུག་བ། འོ་འདི་དངོས་གནས་བསམ་བཏང་ས་འདུག་ཡ། རྡུལ་ཕྲ་རབ་གཅིག་གི་གོ་ས་འཕོས་པའམ། སྟེང་འོག་འགྱུར་བའི་ཡུན་ཚད་ལ། དུས་མཐའ་ཡི་སྐད་ཅིག་མར་གསུངས། དེ་འགྲིག་པ་བྱས། དེའི་ཁུངས་དེ་ལ་དཔལ་ལྡན་ཟླ་བས་བཞི་བརྒྱ་པའི་འགྲེལ་བ་ལས། སྐད་ཅིག་ཅེས་བྱ་བ་ནི། ད་སྐད་ཅིག་མ། སྐད་ཅིག་མ་ལབ་ཡ་དེ་ག་འདྲ་རེད་ལབ་ན། སྐད་ཅིག་ཅེས་བྱ་བ་ནི་དུས་འགྲིབ་པའི་མཐར་ཐུག་པར་གྱུར་པ་ལ་བྱ་ལ། སྐྱེས་བུ་སྟོབས་དང་ལྡན་པས་སེ་གོལ་གཏོགས་པ་ཙམ་གྱིས་སྐད་ཅིག་མ་65་འདའ་སྟེ། རྣམ་པ་དེ་ལྟ་བུ་སྐད་ཅིག་གི་རྣམ་པར་ཤེས་པ་སྐད་ཅིག་མ་ཡིན་ནོ་ཞེས། འོ་ད་འདི་རེད་ད། དོན་དག་མདོར་བསྡུས་ན། བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་གཅིག་ད་བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་གཅིག་ལབ་ཡ་ཡོད་རེད་བ། ད་འདི་དཔེར་ན་ད་ དོ་སྣང་སྤྲད་དེ་སྐྱེས་བུ་སྟོབས་དང་ལྡན་པ་ཅིག་གིས་སེ་གོལ་ཅིག་གཏོང་ན་སེ་གོལ་གཏོགས་པ་དེ་བྱ་བ་རེད་བ། སེ་གོལ་གཏོགས་པའི་བྱ་བ་རེད་བ། དེ་འདྲའི་གི་སེ་གོལ་གཏོགས་པའི་བྱ་བ་གཅིག་གི་ནང་ལ་སྐད་ཅིག་མ་65ཡོད་རེད། དེ་གི་སྐད་ཅིག་མ་གཅིག་དེ། བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་གཅིག་ལ་ཆ་65ར། ཆ་65ར་ཕྱེ་བའི་ཆ་གཅིག་ལ་དུས་མཐའི་སྐད་ཅིག་མར་གསུངས་པ་ལྟ་བུའོ་ལབ་རེད། ཡ་ནི། ཁྱེད་ཚ། དེ་ག་འདྲ་བྱས་ན། སྒང་འདི་ལ། ཨ་ནི་རྡུལ་ཕྲན་གྱི་གནས་ཚད་དེ་ལ་ཡིན་གསུངས་སོང་ཨ། ཡང་ལུང་གི་སྒྲུབ་བྱེད་བཀོད་དུས་ཡང་རྡུལ་ཕྲན་དེའི་ཚིག་དེ་གསལ་བོ་མི་འདུག་ཨ། ད་ཁྱད་མི་འདུག་ད་འདི་གཉིས་འདྲ་བོ་འདྲ་བོ་ཡིན་པའི་འདི་གཅིག་པ་ཡིན་པའི་ཁུངས་ཡིན་པ་འདྲ། དུས་མཐའི་སྐད་ཅིག་མར་གསུངས་པ་ལྟ་བུའོ། ཡ། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། ད་སུ་སླེབས་པ་རེད། སློབ་དཔོན་ཆོས་བཤེས། ཕར་ཕྱིན། ད་ཕལ་ཆེར་དབུ་མ་རང་རྒྱུད་པ་མིན་འགྲོ། ནམ་རྒྱུན་སློབ་དཔོན་ཆོས་བཤེས་ཟེར་དུས་ད་མ་གཞི་རེད་ད། མཛད་པ་པོ་གཅིག་གིས་བསྟན་བཅོས་འདྲ་མི་འདྲ་མཛད་པ་ཡོད་རེད། ད་འདི་རེད། ཕར་ཕྱིན་གྱི་འགྲེལ་བཤད་ལ་དང་བཙལ་ན་ད་ཕར་ཕྱིན་པ་ཅིག་རེད་འདུག་བ། སློབ་དཔོན་ཆོས་བཤེས་ཀྱིས་ཕར་ཕྱིན་འགྲེལ་བཤད་ཚིག་གསལ་ལས་ནི། ཨང་ཀི་གསུམ་པ་ཅིག་བྲིས་ཨ། འདིར་སྐད་ཅིག་མ་ཞེས་བྱ་བའི་དོན་ཇི་ལྟར་བལྟ་བར་བྱ། ཁ་ཅིག་ཏུ་ནི་འདུས་བྱས་ཀྱི་ཆོས་རྣམས་མྱུར་དུ་འགྲོ་བའི་སྐད་ཅིག་མ་སེ་གོལ་གཏོགས་པ་གཅིག་ལ་ཡང་དེ་དཔག་ཏུ་མེད་པ་ཞིག་འགག་ཅེས་གྲུབ་པའི་མཐའ་ལས་བསྟན་ཏེ། དེའི་ཡུན་ལ་ཡང་འཕགས་པ་ཉན་ཐོས་རྣམས་ཀྱིས་ནི་དེ་368འགྲོ་བར་འདོད། ད་དེ་རྟགས་ཅིག་བརྒྱབ། བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ལ་རེད་བ། སྐྱེས་བུ་སྟོབས་ལྡན་གཅིག་གིས་སེ་གོལ་གཏོགས་པའི་སྐད་ཅིག་མ་གཅིག་ལ། ཨ་ནི་འཕགས་པ་ཉན་ཐོས་རྣམས་ཀྱིས། ཨ་ནི། གྲངས་ཀ་ག་ཚོད་ཡོད་གསུངས་རེད། 368། 368། ཨ་ནི་ཆ་ཤས་368ཡོད། དེ་འདྲའི་གི་368། ཨ་ནི་ཡོད་པ་ཡིན་ཙང་དེ་འདྲའི་གི་368ཀྱི་ཆ་ཤས་སུ་གྱུར་པའི་གཅིག་དེ་ཨ་ནི་དུས་མཐའི་སྐད་ཅིག་མ་ཡིན། ཞེས། སྐྱེས་བུ་སྟོབས་དང་ལྡན་པས་སེ་གོལ་གཏོགས་པའི་ཡུན་ལ་ཆ་368དུ་ཕྱེ་བའི་ཆ་གཅིག་ལ་དུས་མཐའི་སྐད་ཅིག་མར་ཉན་ཐོས་སྡེ་པའི་ལུགས་ལས་གསུངས་པར་བཞེད། ད་འདི་ཨ་ལས་འོང་། ད་ཉན་ཐོས་སྡེ་པས་གསུངས་པ་རེད་ལ། ད་ཉན་ཐོས་སྡེ་པ་ལབ་དུས་བྱེ་བྲག་སྨྲ་བ་མདོ་སྡེ་པ་ཡིན་དུས་ད་འདི་མདོ་སྡེ་པའི་ཁོངས་གཏོགས་མིན་འགྲོ། གསུངས་པར་བཞེད། ཡང་གཞུང་འགའ་ཞིག་ཏུ་སེ་གོལ་གཅིག་གཏོགས་པའི་ཡུན་ལ་ཆ་365། ད་68བརྩི་ཡ་འདུག 65བརྩི་ཡ་འདུག 65ར་ཕྱེ་བ་ཡང་ཡོད་ཚུལ་འབྱུང་། ཡ་འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་དང་། ཨོ་ཡ། ད་ངས་ད་གིན་ག་རེ་ཟེར་སོང་། ད་ངས་ད་གིན་ག་རེ་ཟེར་སོང་། ད་གིན་ཡ་གི་དུས་མཐའི་སྐད་ཅིག་མ་ཟེར་ཡ་དེས། ཨ་ནི། ཅིག་ག་རེ་ཟེར་དགོས་རེད། སྐྱེས་བུ་སྟོབས་དང་ལྡན་པའི་སེ་གོལ་གཏོགས་པ་ལ་ཆ་65ར་ཕྱེ་བའི་ཆ་གཅིག་ལ་ཡ། ཨ་ནི་དུས་ཀྱི་ཐུང་བ་གཅིག་ལ་བཞག་གི་རེད། བྱས་ནས་བཤད་ནས་དེ་ཡང་ཡོངས་གྲགས་ཀྱི་དབང་དུ་བྱས་ནས་གསུངས་སོང་བ། འོ་ད་འདི་ལབ་དགོས་པའི་རྒྱུ་མཚན་ཡོངས་གྲགས་ཀྱི་དབང་དུ་བྱས་པ་ཟེར་མ་ལབ་པ་ཡིན་ན། ཨ་ནི་གཅིག་གིས། རྒྱལ་སྲས་བྱང་ཆུབ་སེམས་དཔའ་དང་ཨ་ལེ་དེ་ཞུ་བ་རྒྱལ་སྲས་བྱང་ཆུབ་སེམས་དཔའ་གཅིག་པོ་ལབ་དགོས་མ་རེད། ཉན་རང་དགྲ་བཅོམ་པ་ལ་སོགས་པ་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ཀྱི་དེ་ནི་བའི་མཐུ་དང་ནུས་པ་མཛད་པ་སྐྱོང་སྟངས་དེ་ཚོ་བལྟས་ཡ་ཡིན་ན་དུས་ཚོད་དེ་འདྲས་དེ་གཏན་འཁེལ་གྱི་མ་རེད་ལབ་པ་རེད། ད་དེ་སྲིད་དང་དེ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་ལུགས་ལ། དུས་མཐའི་སྐད་ཅིག་མ་ལ་365ར་ཕྱེ་བའི་ཆ་གཅིག་པོ་གཅིག་ལ་བཞག་ད་བཞག་རེད། འདི་ད་ཡོངས་གྲགས་རེད། ཡིན་ནའི་དེ་ལས་ཐུང་བ་མེད་པ་མ་རེད་གསུངས་ཏེ། ཆ་གཅིག་པོ་དེ་ལས་ཐུང་བའི་དུས་མེད་པར་སྟོན་པ་མིན་ཏེ། གསལ་པོ་འདུག་བ། རྟགས་རྒྱབ་ལ་འདི་ཚོ་གནད་འགག་དང་མིན་ཏེ། དཔེར་ན། ནམ་མཁའ་ལྡིང་གི་ཤུགས་ལས་ཀྱང་མགྱོགས་པས། ནམ་མཁའ་ལྡིང་ཟེར་དེ་བྱ་ཁྱུང་རེད་བ། བྱ་ཁྱུང་། བྱ་ཁྱུང་གི་བྱ་ཁྱུང་དེ་ཞེ་པོ་ཅིག་མགྱོགས་པོ་ཡོད་ས་རེད་བ། ཅིག་སྡེ་བ་ཅིག་ཡོང་དགོས་བྱུང་ན་ཤུར་ཟེར་ནས་རྦད་དེ་ཡོང་གི་ཡོད་ས་རེད་བ། བྱས་ཙང་བྱ་ཁྱུང་ལས་ཀྱང་། བྱ་ཁྱུང་ནམ་མཁའ་ལྡིང་གི་ཤུགས་ལས་ཀྱང་མགྱོགས་པའི་ཤིང་རྟ་འཁོར་ལོ་གཅིག་དེ་འདྲ་ཡོད་ས་རེད། ཤིང་རྟའི་འཁོར་ལོ་གཅིག་འཁོར་བའི་ཡུན་ལ། སྦྲུལ་གདུག་པ་ཅན་སྦྲུལ་ཁ་ཤས་པས་སྦྲུལ་གདུག་པ་ཅན་ཁ་ཤས་པས་དུས་ཚོད་ཐུང་ཐུང་ཞེ་པོ་ཅིག་སག་ཟེར་ནས་པ་སྐོར་ར་རྒྱབ་ཐུབ་ཀྱི་ས་རེད་བ། བྱས་ཙང་དེ། སྦྲུལ་གདུག་པ་ཅན་གྱིས་སྐོར་བ་བདུན་ཐུབ། དཔེ་རེད་བ། འདིར་ད་སྦྲུལ་གདུག་པ་ཅན་གྱིས་སྐོར་ར་བདུན་རྒྱབ་ཐུབ་ཀྱི་རེད། ད་དེ། སྦྲུལ་གདུག་པ་ཅན་གྱིས་སྐོར་བ་བདུན་མགྱོགས་པོ་ཞེ་པོ་ཅིག་བརྒྱབ་པའི་སྐད་ཅིག་གི་དུས་ཚོད་ཅིག་ཡོད་རེད་བ། དེ་འདྲའི་དེ་ལ་བདུན་ཐུབ་པའི་སྐོར་བ་གཅིག་གི་སྐད་ཅིག་དེའི་ཡུན་ལ་འཕགས་པ་ཀུན་དགའ་བོས་ཆོས་10བཤད། ཆོས་10ཐམ་པ་བཤད་ཐུབ་པ་རེད། ཁ་ནས་ཞལ་ནས་མ་ཆོས་10བཤད་ཅིང་དོན་གོ་བར་བྱེད་ཐུབ་པ་ཟེར་དུས། དགྲ་བཅོམ་པའི་གི་ནུས་པ་སྟོན་སོང་ཨ། ཉན་རང་དགྲ་བཅོམ་པའི་གི་ཉི་ཟླ་སྟོན་སོང་ཨ། ད་དེ་ཟེར་ཡ་དེ། ད་འཕགས་པ་ཀུན་དགའ་བོ་ལས་ཨ་ནི་ཤཱ་རིའི་བུ་ཨ་ནི་ནུས་པ་ཆེ་ཡ་དེ་ཟེར་ཡ་དེ། དེ་ཡི་ཟེར་དུས་འཕགས་པ་ཀུན་དགའ་བོ་བཅོམ་ལྡན་འདས་ཀྱི་ཞབས་འབྲིང་ཨ་ནི་ཞབས་ཞུ་བ། ཞབས་ཕྱི། འཕགས་པ་ཀུན་དགའ་བོ་དེ་ཡིས་ཆོས་གཅིག་བཤད་པའི་སྐད་ཅིག་དེ་ཡི་ཡུན་ལ་ཤཱ་རིའི་བུས་ཆོས་1000་བཤད་ཅིང་དོན་གོ་བར་བྱས། འཕགས་པ་ཀུན་དགའ་བོ་གི་རི་དྭགས། ཆོས་ཐེངས་མ་གཅིག་བཤད་ཀྱི་དུས་ཚོད་ཡོད་རེད་བ། དེ་ལ་ཤཱ་རིའི་བུ་གིས་ཆོས་1000་ཅིག་གསུང་ཐུབ་ཡོད་རེད་ལབ་རེད། ཞེ་པོ་རེད་བ་ད། ཤཱ་རིའི་བུས་ཆོས་1000་བཤད་ཅིང་དོན་གོ་བར་བྱེད་ཐུབ་པ་དང་ཟེར། ད་དེ་ཟེར་ཡ། ཤཱ་རིའི་བུ་གིས་ཆོས་ཨ་ནི་གསུང་ཡ་དེ་མགྱོགས་པོ་འདུག་བ། དེ་ལས་ཀྱང་མོའུ་འགལ་བུ་གིས་རྫུ་འཕྲུལ་སྟོན་ཡ་དེ་མགྱོགས་ཡོད་རེད་ཟེར་དེ་ཟེར་ཡ་དེ། སྐད་ཅིག་དེ་ཡི་ཡུན་ལ་ཟེར་དུས་ཤཱ་རིའི་བུ་གིས་ཆོས་བཤད་པའི་སྐད་ཅིག་གཅིག་དེ་ཡི་ཡུན་ལ་མོའུ་འགལ་གྱི་བུས་འཇིག་རྟེན་གྱི་ཁམས་84000་འདའ་ནུས་པ། འཇིག་རྟེན་གྱི་ཁམས་84000་ཨ་ནི་འཕུར་ནས་ཕེབས་ཐུབ་ཡོད་རེད་ལབ་རེད། ད་དེ་ཨ། ད་མོའུ་འགལ་གྱི་བུ་ལས་དེ་བཞིན་གཤེགས་པའི་མཐུ་དང་ནུས་པ་དེ་ཨ་ནི་མགྱོགས་པ་ཡོད་རེད། མྱུར་བ་ཡོད་རེད་ཟེར་དེ་ཨ། དེ་ཡི་ཟེར་དུས་མོའུ་འགལ་གྱི་བུ་དེ་ཡིས། ཁམས་གཅིག་འདའ་བའི་སྐད་ཅིག་དེ་ཡི་ཡུན་ལ། ཁམས་གཅིག་འདའ་བའི་སྐད་ཅིག་རེད་ད། ཁམས་གཅིག་འདའ་ཡ་ལ་ཨ་ནི་ཤཱ་རིའི་བུ་ལས་མགྱོགས་པ་འདི་འདྲ་ཡོད་ན། དེ་འདྲའི་སྐད་ཅིག་དེ་ཡི་ཡུན་ལ། དེ་བཞིན་གཤེགས་པས་འཇིག་རྟེན་གྱི་ཁམས་ཐམས་ཅད་དུ་མཛད་པ་12་ཀྱི་སྒོ་ནས་གསང་གསུམ་གྱི་བཀོད་པ་མཐའ་ཀླས་པ་སྟོན་ཐུབ་པར་མདོ་ཕལ་པོ་ཆེ་ལས་གསུངས་པ་ལྟ་བུ། ཧོ་དེ་འདྲ་གསུངས་ཤག་འདུག་བ། འདུག་བ། ད་འདི་ལབ་དུས་ཙམ་པ་དེ་བཞིན་གཤེགས་པའི་གི་ཨ་ནི། འཇིག་རྟེན་གྱི་ཁམས་ཐམས་ཅད་དུ་མཛད་པ་12་ཀྱི་སྒོ་ནས་གསང་བ་གསུམ་སྟོན་ཐུབ་ཀྱི། དེ་ལས་མགྱོགས་པ་སྟོན་ཐུབ་ན་ད་སྟོན་ཐུབ་ཡས་ཀྱི་དུས་ཚོད་ཅིག་ཡོད་རེད་ཟེར། ད་དེ་བསྟན་དགོས་རེད་བ་ད། འོ་དེ་སུ་ད། ཆོས་ལས་གསུངས་པ་ལྟ་བུའོ། ད་འདི་གི་ཁུངས་ག་བ་ཡོད་རེད་ཟེར་ན། ད་འདི་ཚོ་སྤྲད་དེ་ད་རིགས་པས་སྒྲུབ་ཐུབ་ཡ་ཁག་པོ་རེད། ད་ལུང་གིས་སྒྲུབ་དགོས་རེད་བ། ད་འདི་ཡོང་དུས་ཁུངས་དེ། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མདོ་ཀུན་ལས་བཏུས་པར་མདོ་སྡེ་ཕལ་པོ་ཆེ་དྲངས་པ་ལས། ད་ལུང་གི་ཁུངས་འདི་རེད། ད་འདི་ཚོ་ཤིན་ལྐོག་ཡིན་གྱི་རེད། གཞལ་བྱ་གསུམ་གྱི་ནང་ནས་མངོན་གྱུར་དང་ཅུང་ཟད་ལྐོག་གྱུར་མ་ཡིན་པ་བྱས་ཤིན་ལྐོག་ཡིན་པ་རེད། ད་འདི་ཚོ་དེ། དེ་ལ་མི་ལ་ལ་ཞིག་ལྕགས་ཀྱི་ཤིང་རྟ་འཕང་ལོ་རྩིབས་1000་ཡོད་པ་ནམ་མཁའ་ལྡིང་གི་ཤུག་པས་དྲངས་པའི་རྟ་མགྱོགས་པས་ཞེས་པ་ནས། སྐད་ཅིག་གང་གིས་སྦྲུལ་གདུག་པའི་ཤིང་རྟ་དེ་ལན་གཅིག་འཁོར་བའི་སྐད་ཅིག་དེ་ལ་དགེ་སློང་ཀུན་དགའ་བོ་ཆོས་རྣམ་པ་10་བཤད་དེ་དོན་ཀྱང་གོ་བར་བྱེད། སྐད་ཅིག་གང་གིས་ཀུན་དགའ་བོས་ཆོས་རྣམ་པ་གཅིག་བཤད་པའི་སྐད་ཅིག་དེ་ལ་དགེ་སློང་ཤ་ར་དྭ་ཏིའི་བུས་ཆོས་རྣམ་པ་1000་བཤད་དེ་དོན་ཀྱང་གོ་བར་བྱེད། སྐད་ཅིག་གང་གིས་ཤ་ར་དྭ་ཏིའི་བུས་ཆོས་རྣམ་པ་གཅིག་བཤད་པའི་སྐད་ཅིག་དེ་ལ་དགེ་སློང་མོའུ་འགལ་གྱི་བུས་འཇིག་རྟེན་གྱི་ཁམས་84000་ཤིན་ཏུ་འདས། ཞེས་སོགས་ས། ད་འདི་ནི་མ་ལུང་མང་པོ་ཞིག་རེད། ཞེས་སོགས་སོ་ལབ་དགོས་རེད། དངོས་གནས་བྱས་ན་དེ་བཞིན་གཤེགས་པ་འགའ་ཅིག་དེ་ཐོན་མ་སོང་ང་། ཞེས་སོགས་སོ་ཟེར་བ་རེད། ཞེས་སོགས་སོ་བྱས། དེ་འགྲིག་སོང་། ད་དེ་ནས་ཤོག་གྲངས་119་ཐིག་ཕྲེང་དང་པོ་ཟེར་ཡ་དེ་ཞུ་གི་དེ། དེ་ལྟ་ན་ཟེར་དུས་ལུང་དེ་འདྲས་ཅིག་ཡོད་པ་ཡིན་ཙང་ཁས་ལེན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས། ད་དུས་མཐའི་སྐད་ཅིག་མ་ཟེར་ཡ་དེ་ཡོངས་གྲགས་ཀྱི་ཐོག་ནས་དེ་འདྲས་དེ་འདྲས་བཤད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ད་དུང་ཞིབ་འཇུག་བྱ་ཡ་ཡོད་རེད་ལབ་ཀྱི་འདུག་བ་དེ། དེ་ལྟ་ན། སྤྱིར་ནང་པའི་གཞུང་དུ། སྐྱེས་བུའི་སེ་གོལ་གཅིག་གཏོགས་པའི་དུས་ཡུན་ལྟ་བུ་ལ་བྱ་རྫོགས་ཀྱི་ཐུང་མཐར་བྱས་ནས། དེ་ལ་ཆ་65་ར་ཕྱེ་བའི་ཆ་གཅིག་གམ། ཡང་ན་དེ་ལ་ཆ་365འམ་68དུ་ཕྱེ་བའི་ཆ་གཅིག་ལ་དུས་མཐའི་སྐད་ཅིག་མར་གསུངས་པ་ཡོད་མོད། དེ་འདྲ་ཅིག་ཏན་ཏན་རེད། དུས་མཐའི་སྐད་ཅིག་མ་ཟེར་དེ་ཚེ་དེ་འདྲ་ཅིག་བཞག་པ་ད་རེད། ཡིན་ན་ཡང་འོན་ཀྱང་དུས་ཀྱི་ཐུང་མཐའ་ལ་དེར་མ་ངེས། གསལ་པོ་འདུག་བ། ད་པེན་སིལ་རྟགས་བརྒྱབ། དངོས་ཡོད་གནས་ཚུལ་ལ་དེར་མ་ངེས། འོ་ན་དེ་འདྲའི་བཤད་ཡས་དེ་ག་རེ། ཡོངས་གྲགས་ཀྱི་དབང་དུ་བྱས། ད་ཟིན་མཚམས་ཧ་གོ་སོང་ང་། ཡོངས་གྲགས་ཀྱི་དབང་དུ་བྱས་ན་དུས་མཐའི་སྐད་ཅིག་མ་ཨེ་འདྲས་བཤད། ཡིན་ན་ཡང་གཏན་འཁེལ་གྱི་མ་རེད་ལ། འོན་ཀྱང་དུས་ཀྱི་ཐུང་མཐའ་ལ་དེར་མ་ངེས་པ་ནི་གོང་དུ་མདོ་ཀུན་བཏུས་སུ་དྲངས་པའི་མདོ་སྡེ་ཕལ་པོ་ཆེར་གསུངས་པ་ལས་ཤེས་ནུས་སོ། དེས་ན་དུས་མཐའི་སྐད་ཅིག་མ་ཡིན་ཕྱིན་ཆད་དེ་ལས་ཐུང་བའི་དུས་ཀྱི་ཆ་ཞིག་མེད་མི་དགོས་པ་དང་། དུས་ཀུན་གྱི་ཐུང་མཐའ་ཡང་ཡིན་མི་དགོས་པར་སྣང་ངོ་། ད་གསལ་པོ་འདུག་བ། ད་པེན་སིལ་གྱི་རྟགས་བརྒྱབ་ཨ། འོ་ད་འདི་རེད། འོ་ད་འདི་འདྲ་རེད། ད་འདི་གི་མ་སྤྱི་བཤད་དེ་གསུངས་རེད། ད་དེ་འོག་ལ་ད་ཨང་ཀི་གཅིག་བྲིས་ཨ། ད་ཡིན་ན་ཡང་ད་ཅིག་གི་གྲུབ་མཐའ་སོ་སོ་སོ་གི་བཤད་སྟངས་གཅིག་དགོས་ཀྱི་ཡོད་ཙང་། ཨང་ཀི་དང་པོ་བྲིས་ཨ། དེ་ལྟ་ན་ཡང་རང་སྡེ་ཟེར་ཨང་ཀི་དང་པོ་བྲིས། དེ་ལྟ་ན་ཡང་། རང་སྡེ་ཉན་ཐོས་སྡེ་པ་རྣམས་ནི། དེ་ལྟ་ན་ཡང་རང་སྡེ་ཉན་ཐོས་སྡེ་པ་རྣམས་ནི། གཟུགས་ཅན་གྱི་ཆོས་ཀྱི་རྩ་བའི་རྩོམ་གཞིར་གྱུར་པའི་རྡུལ་ཕྲ་རབ་རྣམས་ཆ་མེད་དུ་འདོད་པ་བཞིན་དུ། དེ་དཔེ་ལ་བཀོད། དེ་དཔེ་ལ་བཀོད་ནས་འདོད་པ་བཞིན་དུ། གཟུགས་ཅན་མ་ཡིན་པའི་འདུས་བྱས་ཀྱི་ཆོས་སུ་གྱུར་པའི་ཤེས་པ་རྣམས། དུས་སྔ་ཕྱི་ཆར་ཕྱེ་བའི་དུས་ཀྱི་མཐར་ཐུག་པ་རྣམས་ཀྱང་། ད་ཤེས་པ་ལ་ཡང་ཤེས་པ་སྐད་ཅིག་ཆ་མེད་ཅིག་ཡོད་རེད་ལབ་པ། ད་གཟུགས་ཅན་ནང་བཞིན་ནི་ལབ་ཡ་ཡོད་མ་རེད་བ། དང་རིལ་རིལ་སྐད་ཆ་བཤད་ཡ་ཡོད་མ་རེད་བ། ཤེས་པ་དེ་གི་རྡུལ་ཕྲན་ཕྲ་རབ་དེ་འདི་རེད་ལབ་ཡ་ཡོད་མ་རེད་བ། ཤེས་པ་དེ་གསལ་རིག་རེད་བ། ད་ཤེས་པ་དེ་ཨ་ནི་ཆུང་ཤོས་ག་འདྲ་བརྩི་དགོས་རེད་ལབ་ན། ད་ཤེས་པ་གི་དུས་ཚོད་ལ་བརྩིས་ནས། དུས་ཚོད་ཀྱི་ནང་ནས་ཆུང་ཤོས་གཅིག་གནས་བསྡད་པའི་ཤེས་པ་ཅིག་ཡོད་རེད། འོ་དེ་ལ་ཤེས་པ་ག་རེ་ཟེར། དུས་མཐའི་སྐད་ཅིག་མའི་ཤེས་པ་འདུག་སེ་ལབ་དགོས་རེད་ལབ་ད། ཤེས་པ་རྣམས་དུས་སྔ་ཕྱི་ཆར་ཕྱེ་བའི་དུས་ཀྱི་མཐར་ཐུག་པ་རྣམས་ཀྱང་རང་ཉིད་ལ་ནང་གསེས་སྐད་ཅིག་སྔ་ཕྱི་ཆ་སིལ་དུ་མེད་པས་དུས་ཆ་མེད་དུ་སྨྲའོ། ཡ་ད་ཁྱེད་རང་ཚོ་འདི་དྲན་གསོ་བཏང་ཨ། བྱེ་བྲག་ག་རེ་ཟེར་འདི། ཉན་ཐོས་སྡེ་པ་རྣམས་ཀྱིས་ག་རེ་གསུང་གི་འདུག་རྡུལ་ཕྲན་དེ་ག་རེ་ཡིན་ས། རྡུལ་ཕྲན་རྡུལ་ཕྲ་རབ་དེ་རྡུལ་ཕྲན་ཆ་མེད། དེ་ནང་བཞིན་དུས་ཀྱི་ནང་ནས་ཐུང་ཤོས་ཨ་ནི་དུས་མཐའི་སྐད་ཅིག་མ། དུས་མཐའི་སྐད་ཅིག་མ་ལ་གནས་མཁན་གྱི་དུས་ཤེས་པ་ཕྲ་ཤོས་ཤེས་པ་དུས་མཐའི་སྐད་ཅིག་མའི་ཤེས་པ། དུས་མཐའི་སྐད་ཅིག་མའི་ཤེས་པ་དེ་ཡང་ཤེས་པ་སྐད་ཅིག་ཆ་མེད་ཡིན་ལབ་རེད། ད་ར་འཕྲོད་སོང་བ། རེད་སོང་བ། རྡུལ་ཕྲན་གྱི་ནང་ནས་རྡུལ་ཕྲན་ཆ་མེད་ཡོད། དུས་ཀྱི་ནང་ནས་དུས་ཆ་མེད་ཡོད། ཞོག་ལབ་ན་དུས་མཐའི་སྐད་ཅིག་མའི་ཤེས་པ་ཆོས་ཅན། ད་འདི་དུས་ཚོད་ཐུང་ཤོས་དེ་གི་རེད། རེད་སོང་བ། འདི་རྟགས་ཅིག་རྒྱག་ཨ། འདི་གནད་འགག་ཅིག་རེད། ད་ངས་གནད་འགག་ག་རེ་རེད་ལབ་ན་ད་ངས་འདི་ཞུ་གོ། ཁྱེད་རང་ཚོ་གཞུག་གུ་ལྟ་གྲུབ་སྦྱང་ཡ་ལ་ཞེ་དྲག་ཕན་གི་རེད། བྱས་ཙང་། ཉན་ཐོས་སྡེ་པ་དང་བྱེ་བྲག་སྨྲ་བ་འདི་ཚོ་གིས་ལབ་པ་ད། ཉན་ཐོས་སྡེ་གཉིས་ཀྱིས་ཟེར་བ་ད། ཉན་ཐོས་སྡེ་གཉིས་ཀྱིས། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཡིན། དབུ་མ་ཐལ་འགྱུར་བས་ཀྱི་ཆོས་ཐམས་ཅད་རང་ངོས་ནས་མེད་ལབ་རེད་བ། རང་ངོས་ནས་མེད། རང་བཞིན་གྱིས་མེད་ལབ་རེད་བ། འོ་ད་ཉན་ཐོས་སྡེ་པས་རང་ངོས་ནས་ཡོད་རེད། རང་བཞིན་གྱིས་ཡོད་རེད་ལབ་པ་ད། ད་ཉན་ཐོས་སྡེ་པ་འདི་ཚོ་གིས་ཆོས་རྣམས་རང་བཞིན་གྱིས་ཡོད་ལབ་ཡ་དེ། རྒྱུ་མཚན་མཐར་ཐུག་པ་དེ་ག་རེ་རེད་ལབ་དུས། འོ་དེ་རེད་ད། ཆོས་རྣམས་རང་བཞིན་གྱིས་ཡོད་དེ། འོ་གཟུགས་རང་བཞིན་གྱིས་ཡོད་པའི་ཕྱིར་ལབ་རེད་ད། ཤེས་པ་རང་བཞིན་གྱིས་ཡོད་པའི་ཕྱིར་ལབ་རེད་ད། གཟུགས་དང་ཤེས་པ་རང་བཞིན་གྱིས་ཡོད་སྟངས་ཁྱེར་ཤོག་གཟུགས་རང་བཞིན་གྱིས་ཡོད་པར་ཐལ། རྡུལ་ཕྲན་ཆ་མེད་རང་བཞིན་གྱིས་ཡོད་པའི་ཕྱིར་ལབ་རེད་ད། རྡུལ་ཕྲན་ཆ་མེད་ཡོད་པའི་ཕྱིར་ལབ་རེད་ད། ཤེས་པ་རང་བཞིན་གྱིས་ཡོད་དེ། ཤེས་པ་སྐད་ཅིག་ཆ་མེད་ཡོད་པའི་ཕྱིར། དེ་ཐུག་རེད། བྱས་ཙང་ག་རེ་བྱས་ཟེར་ན། ཤེས་པ་རང་བཞིན། རྡུལ་ཕྲན་རང་བཞིན་གྱིས་ཡོད་མེད་བཏགས་དོན་བཙལ་དགོས་རེད་བ། ད་རྡུལ་ཕྲན་རང་བཞིན་གྱིས་ཡོད་མེད་བཏགས་དོན་བཙལ་བཙལ་བཙལ་ཡོང་དུས་རྡུལ་ཕྲན་ཆ་མེད་ལ་ཐུག་གི་རེད། བྱས་ཙང་ད་རྡུལ་ཕྲན་དེ་ཆ་མེད་དེ་ཁོ་ལ་ཆ་ཡོད་མ་རེད་བ། ད་ཁོ་ལ་ཆ་ད་དུང་སིལ་ན། ད་དུང་ཆ་སིལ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 ་ན་གང་འཚམ་ཞིག་ཁོ་མེད་པ་ཆགས་འགྲོ་གི་རེད་བ། ཨོ་དེ་ཡོད་མ་རེད། ཁོ་ཆ་མེད་ལ་ཐུག་མེད་པ་ཆགས་ཡོད་མ་རེད། ད་ག་བསྡད་ཡོད་ད། བྱས་ཙང་ཁོ་རང་ངོས་ནས་གྲུབ་པ་རེད་ལབ་ད། རྡུལ་ཕྲན་ཆ་མེད་དེ་རང་ངོས་ནས་གྲུབ་པ་ཡིན་ཙང་རྡུལ་ཕྲན་ཆ་མེད་བསགས་བསྡད་པའི་གོང་བུ་དེ་གཟུགས་ཅན་རགས་པ་དེ་ཚོ་རང་ངོས་ནས་གྲུབ་ལབ་ཆོག་རེད་ལབ་ད། ད་དེ་ནང་བཞིན་ཤེས་པ་མར་མར་མར་བྱས་ནས་ཤེས་པ་སྐད་ཅིག་ཆ་མེད་ཞིག་འདུག་བ། དེ་རང་ངོས་ནས་གྲུབ་པ་རེད། ཤེས་པ་སྐད་ཅིག་ཆ་མེད་དེ་རང་ངོས་ནས་གྲུབ་པ་ཡིན་ཙང་ཤེས་པ་སྐད་ཅིག་ཆ་མེད་མང་པོ་བསགས་བཞག་པའི་བྱ་རྫོགས་ཀྱི་ཤེས་པ། སྐད་ཅིག་གི་ཤེས་པ་དང་ཨ་ནི་ང་རང་ཚོ་ནམ་རྒྱུན་སྐྱེ་བ་སྔ་ཕྱི་འགྲོ་མཁན་གྱི་ཤེས་པ་དེ་ཚོ་གྲས་དེ་ཚང་མ་རང་ངོས་ནས་གྲུབ་པ་རེད་ལབ། ཐུག་ས་འདི་ཐུག་ད། རེད་སོང་ཨ། ད་འདི་སུས་འོང་དུས། འོ་ད། དབུ་མ་ཐལ་འགྱུར་བས་ཀྱི། ཁ་ཚ་དུས་སུ་འདུག་ག་ད་གནད་འགག་དེ་བྱས་ཙང་བྱེ་བྲག་ཉན་ཐོས་སྡེ་པས་ཀྱི་དེ་གསུངས། ད་འདི་གསུངས་ཡོང་དུས་ད་ལྡན་མིན་འདུ་བྱེད་ལས་སླ་པོ་ཞེ་པོ་ཆགས་རེད། གཟུགས་རང་ངོས་ནས་གྲུབ་པ་དང་ཤེས་པ་རང་ངོས་ནས་གྲུབ་པ་ཡིན་ཙང་ད་ལྡན་མིན་འདུ་བྱེད་ཟེར་མཁན་དེ་གཟུགས་དང་ཤེས་པ་ལ་བཏགས་བཞག་པའི་ཨ་ནི་ཆོས་ཅིག་རེད། གཟུགས་དང་ཤེས་པ་ལས། གཟུགས་དང་ཤེས་པ་གཅིག་ལ་བརྟེན་ནས་དེ་དང་འབྲེལ་ནས་བཞག་བཞག་པ་ཅིག་རེད། དཔེར་ན་མི་ཟེར་མཁན་དེ་ལྡན་མིན་འདུ་བྱེད་རེད། ཡིན་ན་མི་ཟེར་ཡ་དེ་ཕུང་པོ་ལྔ་ལ་བརྟེན་ནས་བཞག་རྒྱུ་རེད། ཕུང་པོ་ལྔ་ཟེར་ཡ་དེ་མདོར་བསྡུས་ན་ཕུང་པོ་གཉིས་རེད། ལུས་དང་སེམས་གཉིས་རེད། བྱས་ཙང་ལུས་འདི་རང་ངོས་ནས་གྲུབ་ཚར་སོང་ཨ། མི་གི་ལུས་རང་ངོས་ནས་གྲུབ། མི་གི་སེམས་རང་ངོས་ནས་གྲུབ་པ་ཡིན་ཙང་ད་དེ་ལ་བཏགས་བཞག་པའི་མི་རང་ངོས་ནས་གྲུབ་ཚར་རེད། དེ་ཡིན་ཙང་ལྡན་མིན་འདུ་བྱེད་རང་ངོས་ནས་གྲུབ་ལབ་རེད། ད་འདི་འགྲིག་ཚར་སོང་ཨ། ད་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་རང་ངོས་ནས་གྲུབ་ཟེར་དུས་རྟག་པ་ལས་སླ་པོ་ཞེ་པོ་ཆགས་རེད། རྟག་པ་ཟེར་མཁན་དེ་ཁྱད་གཞི་དངོས་པོ་ཞིག་ལ་བརྟེན་ནས་རྟོག་པས་བཏགས་དགོས་ཀྱི་རེད་བ། སྤྱི་མཚན། དེ་ཡིན་པ་ཡིན་ཙང་གདགས་གཞི་ཨ་ནི་དངོས་པོ་རང་ངོས་ནས་གྲུབ་ཚར་བ་ཡིན་ཙང་དེ་ལ་བཏགས་བཞག་པའི་ཨ་ནི་ཆོས་སྤྱི་མཚན་རྟག་པ་དེ་ཚོ་ཡང་རང་ངོས་ནས་གྲུབ་པ་རེད་ལབ་ད། བྱས་ཙང་འདི་ཟེར་དུས་ད་ལས་སླ་པོ་ཞེ་པོ་ཆགས་ཚར་ད། ཤེས་བྱ་ཐམས་ཅད་རང་ངོས་གྲུབ་པ་ཡིན་ད་དེ་རེད། ད་དེ་ནང་བཞིན་དབུ་མ་ཐལ་འགྱུར་བས་ཀྱང་ཁོང་ཚོ་བཀག་ག་འགྲོ་དུས་ཡང་ག་འདྲས་བཀག་དགོས་རེད། རྟག་པ་རང་ངོས་ནས་མེད་པར་ཐལ། དངོས་པོ་རང་ངོས་ནས་མེད་པའི་ཕྱིར་བཀག་དགོས་རེད། དངོས་པོ་རང་ངོས་ནས་མེད་པར་ཐལ། ལྡན་མིན་འདུ་བྱེད་རང་ངོས་ནས་མེད་པའི་ཕྱིར་བཀག་དགོས་རེད། ལྡན་མིན་འདུ་བྱེད་རང་ངོས་ནས་མེད་པར་ཐལ། གཟུགས་རང་ངོས་ནས་མེད་པའི་ཕྱིར། ཤེས་པ་རང་ངོས་ནས་མེད་པའི་ཕྱིར་བཀག་དགོས་རེད། གཟུགས་རང་ངོས་ནས་མེད་པར་ཐལ། རྡུལ་ཕྲན་ཆ་མེད་མེད་པའི་ཕྱིར་བཀག་དགོས་རེད། ཤེས་པ་རང་ངོས་ནས་མེད་པར་ཐལ། ཤེས་པ་སྐད་ཅིག་ཆ་མེད་མེད་པའི་ཕྱིར་བཏང་དགོས་རེད་ད། ད་འདི་གཟུགས་ཐུག་ན་ཨ་ནི་རང་ངོས་ནས་ཡོད་ལབ་ཡས་ཀྱི་ཁས་ལེན་བརླག་ཚར་རེད་ད། གནད་འགག་འདུག་བ། སློབ་ཚན་འདི་གནད་འགག་ཨ་འདུག་ཨོ་དེ་རེད་ད། ཨོ་ད་དེ་རེད། བྱས་ཙང་འདི་ཡིན་པ་ཡིན་ཙང་ནང་པའི་ཚན་རིག་དེ་ཚོ་སྦྱངས་ན་ལྟ་གྲུབ་ལ་ཡང་ཕན། ནང་པའི་སྒོམ་ཉམས་ལེན་ལ་ཡང་ཕན། ཞེ་དྲག་གི་ཕན་ཐོགས་ཡོད་རེད་ཟེར་ད། བྱས་ཙང་འདི་ཡིན་དུས་ཡག་པོ་སྦྱང་དགོས་རེད། ད་འདི་འདྲའི་བསམ་བློ་བཏང་དུས་ཡང་རྣམ་པ་ཚོ་ནང་པའི་ཚན་རིག་པ་རེད་བ། སྐལ་བ་བཟང་པོ་རེད་འདུག་བ། འཛམ་གླིང་སྟེང་ལ་མི་མང་པོ་ཡོད་རེད་བ། ཡིན་ནའི་ནང་པའི་ཚན་རིག་པ་ག་ཚོད་རེ་ཡོད་ལབ་ན། གྲྭ་པ་དང་ཨ་ནི་ནང་ལ་དཔེ་ཆ་དངོས་གནས་ཚུལ་བཞིན་ལྟ་མཁན་དེ་འདྲས་ད་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་མི་མང་ནང་ཁག་པོ་རེད་བ། ད་མི་མང་ནང་ལ་དངོས་གནས་ནང་པའི་ཚན་རིག་པ་ཡིན་མཁན་དེ་ད་རྡ་རམ་ས་ལའི་མི་མང་དེ་ཚོ་ད་འདི་ནང་ནས་ཁྱེད་རང་ཚོ་རེད་འདུག་བ། བྱས་ཙང་འདི་ཡིན་དུས་དངོས་གནས་དྲང་གནས་སྐལ་བ་བཟང་པོ་རེད་ད། རྦད་དེ་ཁོ་རང་དུ་བས་གཅིག་གིས་གཅིག་ག་རེ་ཟེར་དགོས་རེད། ནཱ་ལེནྡྲ་པཎ་ཆེན་སྟོན་པ་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་ནཱ་ལེནྡྲ་པཎ་ཆེན་17་ཚོ་དཔེ་ཞི་འཛུམ་འཛུམ་བྱས་ནས་ད་ལྟ་བཞུགས་བསྡད་ཡོད་སོང་རེད་བ། ད་ཁྱེད་རང་ཚོས་སངས་རྒྱས་ཀྱི་གསུང་རབ་ལ་ད་ནང་པའི་ཚན་རིག་ལྟ་གྲུབ་དང་སྒོམ་ཉམས་ལེན་སངས་རྒྱས་གསུང་རབ་དེ་ཚོ་ལ་ཐོས་བསམ་རྒྱུན་ནས་མ་ཆད་པ་བྱས། དཀོན་མཆོག་མཁྱེན་ཟེར་ནས་སྨོན་ལམ་འདྲ་ཅིག་བརྒྱབ་པ་ཡིན་པ་ཡིན་ན་ཡང་། དེ་ནི་སངས་རྒྱས་དང་དེ་ཚོ་དེ་ད་མཁྱེན་མཁྱེན་ལབ་གི་འདུག་སྟེ་ལབ་རྒྱུ་དེ་ནི་བྱེད་ཀྱི་མི་འདུག་དྲན་གི་རེད། དཀོན་མཆོག་མཁྱེན། དཀོན་མཆོག་མཁྱེན། ད་ང་ལ་ད་དགའ་པོ་ད་ཞེ་པོ་འདུག་གུས་ཞབས་ད་ཞེ་པོ་བྱེད་ཀྱི་འདུག་འོན་ཆབ་དེ་ཚོ་དེ་འདྲས་ཕུལ་ཡོང་གི་འདུག་ཟེར་རོ། འབྲས་དང་དེ་ནི་མ་མཆོད་པ་དེ་ཕུལ་གི་འདུག་སྟེ་ད་ཡིན་ན་ཡང་ད་དཔེ་ང་ཚོའི་ཆོས་དེ་ད། འཇིག་རྟེན་བཀོད་པ་པོའི་ཆོས་མ་རེད་བ། ད་དེ་ཡིན་ཙང་ཕ་གི་རྒྱན་རང་ཉིད་བདག་ཉིད་བདག་གི་མགོན་ཡིན་ཟེར། ཨ་ནི་ཁོ་རང་ཚོ་ལ་ཡང་འགན་དེ་ཡོད་རེད། ད་འགན་དེ་སྒྲུབ་དགོས་པ་ཡིན་དུས་ད་ང་ཚོས་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ལབ་བཞག་ཡོད། ཐོས་བསམ་བྱེད་ས་ཀྱི་དཔེ་ཆ་ནི་ང་ཚོས་མར་བཤད་བྱས་ད་བཀའ་འགྱུར་བསྟན་འགྱུར་ཁོ་རང་ཡོད་ཟེར་དགོངས་བསྡད་ཡོད་རེད་ཁོང་ཚོ། རེད་བ། འདི་ཚོ་ལ་ཡ་བྱེད་ཀྱི་མི་འདུག་དགོངས་བསྡད་ཡོད་ད། རེད་བ། བྱས་ཙང་ངོས་ནས་མཚམས་མཚམས་ཨེ་འདྲ་དྲན་གྱི་འདུག་ད་ངས། ཁོ། ད་དེ་གཅིག་པ་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་མཚོན་རྟགས་རེད། ནཱ་ལེནྡྲའི་མཁས་པ་ཐམས་ཅད་ཀྱི་སྐུ་ཚབ་ཡིན་ཟེར་ནས་འགྲིག་གི་ཡོད་རེད་བ། ད་སྐུ་མདུན་ག་རེ་བྱས་ན་ཉོབ་འགྲོ་གི་འདུག་ག་རེ་བྱས་ན་ཐུགས་དགྱེས་པོ་ཡོང་གི་འདུག་དེ་ང་ཚོ་ཧ་གོ་རེད་བ། ཨོ་ད་འདི་ལ་བལྟས་ནས་སངས་རྒྱས་དང་འདི་ཚོ་ད་ག་རང་རེད་ད། རེད་བ། བྱས་ཙང་དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གང་བཀའ་སློབ་གནང་བ་དེ་ཁོང་ཚོའི་བཀའ་སློབ་ཆགས་བསྡད་ཡོད་རེད། ཁོང་གིས་གང་བླང་དོར་བྱས་ཟེར་དེ་བྱས་ན་ཁོང་ཚོས་གསུངས་པ་དེ་ང་ཚོས་བྱས་བསྡད་ཡོད་རེད་ད། ད་ཁོང་གིས་གསུངས་པ་དེ་ལ་ང་ཚོས་སྣང་མེད་རྩིས་མེད་བཏང་འདུག་བཞག་བཞག་ན། ཨ་ནི་ད་ཕྱོགས་གཅིག་ནས་སྙིང་རྗེ་ཡོད་རེད། བརྩེ་བ་ཡོད་རེད། ད་ཡིན་ན་ཡང་ད་དེ་འདྲ་དེ་འདྲ་རེད་ཤག་བསམ་པ་ཅིག་ཞེ་དྲག་ཁ་ལ་ཉན་གི་མི་འདུག་བསམ་པ་རེ་ཅིག་ཡོད་རེད་བ། དེ་རེད། དེ་ཡིན་ཙང་ད་རྣམ་པ་ཚོ་གི་ད་ལྟ་དེ་སྐལ་བ་བཟང་པོ་ཡིན་ཙང་མཇུག་སྐྱོང་དགོས་རེད། ད་དཀའ་ལས་རྒྱག་དགོས་རེད། ང་ཡིན་ནའི་བས་ཅིག་གི་སོ་སོའི་མི་ཚེ་ལྷག་མ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་པ། འདི་སྒྲུབ་པ་ལ་བརྟེན་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་བཀའ་སྒྲུབ་པ། ནཱ་ལེནྡྲའི་མཁས་པ་རྣམས་ཀྱི་བཀའ་སྒྲུབ་པ་ཆགས་ཀྱི་ཡོད་ཙང་སྤྲོ་བ་བརྟེན་ནས་སེམས་པས་དགའ་བཞིན་སྤྲོ་བཞིན་བྱེད་ཀྱི་ཡོད་རེད། ད་དུང་འདི་སྒང་ལ་རིགས་ལམ་སྦྱང་། རིགས་ལམ་དང་འབྲེལ་ནས་ནང་པའི་ཚན་རིག་དེ་ཚོ་རྩོད་སྦྱང་དེ་ཚོ་ད་ཞེ་པོ་རེད་ད་དངོས་གནས། འོ་ད་དེ་འདྲ་རེད། ད་ཡིན་ནའི་ནང་ཆོས་ཟེར་མཁན་འདི་ལ་དངོས་གནས་དྲང་གནས་ཇི་ལྟ་བ་བཞིན་ནང་ཆོས་ལ་འགྲོ་སྟངས་དངོས་གནས་དེ་བྱས་པ་འདི་ལ་ཏོག་ཙམ་བསོད་ནམས་ད་དགོས་འདུག་བསོད་ནམས་དགོས་ཀྱི་འདུག་དེ་ནས་ཅིག་གི་སྨོན་ལམ་རྒྱབ་སྟངས་མ་ནོར་བ་དགོས་ཀྱི་འདུག་ཨ་ནི་དེའི་སྒང་ལ་བླ་མ་ཡག་པོ་དགོས་ཀྱི་འདུག་ཨ་ནི་དེའི་སྒང་ལ་ཡ། ཅིག་གིས་ད་ག་རེ་ཟེར་དགོས་རེད། བླ་མ་དང་སློབ་མ་གཉིས་ཀྱི་འབྲེལ་བའི་སྟེང་ནས་ཨ་ནི་དངོས་གནས་དྲང་གནས་ཕར་སེམས་ཤུགས་ཕར་སྤར་ནས་ཨ་ནི་དུས་ཡུན་བསྲིངས་ནས་སྦྱང་ཐུབ་ཡ་དེ་འདྲའི་ཅིག་གི་བརྩོན་འགྲུས་ཡང་དགོས་ཀྱི་འདུག་བ། དེ་མེད་ན་ཁག་པོ་འདུག་བ། བརྩོན་འགྲུས་མེད་ན་ཁག་པོ་ཞེ་དྲག་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། ཨོ། དགོངས་བཞེས་ཡག་པོ་གནང་དགོས་རེད། ད་དེ་དཔེ་ཡག་པོ་འདུག་བ། ད་དེ་ཁྱེད་ཚོ་རྟགས་རྒྱག་དེ་གནད་འགག་ཞེ་པོ་ཐུག་སོང་ད། ཆོས་རྣམས་རང་ངོས་ནས་ཡོད་པའི་སྒྲུབ་བྱེད་མཐར་ཐུག་པ་དེ། ཨ་ནི་གཟུགས་ཀྱི་ངོས་ནས་རྡུལ་ཕྲན་ཆ་མེད། ཨ་ནི་ཤེས་པའི་ངོས་ནས་ཤེས་པ་སྐད་ཅིག་ཆ་མེད་ལ་ཐུག་སོང་འདུག་ད་འདི་ཡག་པོ་ངེས། ད་འདི་གཉིས་དེ་ཨ་ནི་ཆ་བཅས་བཟོས་ཐུབ་ན་ཨ་ནི་ད་ཞེ་དྲག་རེད། རང་ཡིན་ལ་ད་འདི་བར་དུ་འགྲིག་སོང་ཡ། ཆ་མེད་དུ་སྨྲའོ། ད་དེ་འདྲའི་དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ཟེར་ལ་ཨང་ཀི་གཉིས་པ་བྲིས་ད། ཚོན་ཁྲ་ཅིག་བྲིས། དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་ཟེར་ད། དབུ་མ་པ་དང་སེམས་ཙམ་པ་གཉིས་མཉམ་དུ་གསུངས་བཞག་འདུག་བ། ཨང་ཀི་གཉིས་པ་བྲིས་ཨ། དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ནི། ཆ་མེད་མི་བཞེད་པས་ཟེར་བ་འདུག་དེ་ག་རེ་ཟེར་སོང་། ཨང་ཀི་རྟགས་རྒྱབ། ཆ་མེད་མི་བཞེད། མི་བཞེད་ཟེར་ན་ག་རེ། ཁས་མི་ལེན་པ། ཆ་མེད་ཟེར་དེ་ཁས་ལེན་གྱི་མ་རེད། རྡུལ་ཕྲན་ཆ་མེད་ཡང་ཁས་མི་ལེན། ཤེས་པ་སྐད་ཅིག་ཆ་མེད་ཡང་ཁས་མི་ལེན་ཟེར་ད་ཕྱིན་རེད་ད། དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ནི་ཆ་མེད་མི་བཞེད་པས། དེ་དག་གི་ལུགས་ལ། ཨ་ལེ་ཏེས་ཀོ་བ་ད་གིན་འདི་གཅིག་བྱས། ད་ད་ལྟ་འདི་ཡང་ཤེས་དགོས་ཡ་གཅིག་དེ། དབུ་མ་ཐལ་འགྱུར་བའི་ངོས་ནས་འགྲེལ་བཤད་དེ་ད་གིན་བརྒྱབ་ཚར་རེད། ད་སེམས་ཙམ་པའི་ངོས་ནས་འགྲེལ་བཤད་ཅིག་མ་རེད། དབུ་མ་རང་རྒྱུད་པའི་ངོས་ནས་དེ་འགྲེལ་བཤད་དེ་ཡང་ད་གིན་འདྲ་པོ་འདྲ་པོ་རེད། བདེན་གྲུབ་ཁས་ལེན་ཡ་གི་མཐར་ཐུག་དེ་ཆ་མེད་ལ་ཐུག་དབུ་མ་རང་རྒྱུད་པའི་གི་དགག་བྱ་བདེན་གྲུབ་རེད་བ། དབུ་མ་རང་རྒྱུད་པའི་བདེན་མེད་གསུང་གི་ཡོད་ཙང་དགག་བྱ་བདེན་གྲུབ། དགག་བྱ་བདེན་གྲུབ་ཁས་ལེན་མཁན་དེ་སེམས་ཙམ་པ་མན་ཆད། འོ་ད་དེ་ནང་ནས་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་བདེན་གྲུབ་ཁས་ལེན་ཡ་དེ་ཆ་མེད་ལ་ཐུག་རེད་བ། ད་སེམས་ཙམ་པ་དེ་ཏོག་ཙམ་ཡ་མཚན་པོ་ཡོད་རེད། སེམས་ཙམ་པ་དེ་ཧ་ལམ་ཧ་ལམ། ཕྱི་རོལ་ག་ས། ཡུལ་ཅན་ཤེས་པ་དང་ཡུལ་གཉིས་ཀྱི་ནང་ནས་ཡུལ་དེ། ཨ་ནི་རྟོག་པས་བཏགས་པ་ཙམ་འཇོག་མ་ཤེས་པའི་རྐྱེན། རྟོག་པའི་དབང་གིས་བཞག་པ་དེ་འཇོག་མ་ཤེས་པའི་རྐྱེན་གྱིས། ཨ་ནི་ད་སྟོང་ཉིད་རྟོགས་མ་ཐུབ་པ་ལྷག་བསྡད་པ་འདྲ་པོ་ཅིག་རེད། དེ་མ་གཏོགས་ཧ་ལམ་ཅིག་གི་ཕྱི་རོལ་ཡུལ་གྱི་ཤེས་བྱ་འདི་ཚོ་གྲས་དེ་ལ་རྡུལ་ཕྲན་ཆ་མེད་ཧ་ལམ་བཀག་ཚར་རེད། ཁ་ཚ་ཧ་ལམ་ཟེར་དགོས་མ་རེད། རྡུལ་ཕྲན་ཆ་མེད་ཕར་བཀག་ནས་ནང་སེམས་ཀྱི་བདག་ཉིད་ཙམ་ཡིན་པ་ཅིག་གིས་ཁས་ལེན་བྱེད་ཀྱི་ཡོད་རེད། ནང་སེམས་ཀྱི་བདག་ཉིད་ཙམ་ཡིན་པ་ཡིན་ཙང་ཕྱི་རོལ་དོན་གྱི་ངོས་ནས་གྲུབ་ཟེར་དེ་ཡོད་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་ཚོ་གིས། གཟུགས་དང་ཤེས་པ། གཟུགས་ཕྱི་རོལ་དོན་དུ་གྲུབ་པའི་རྒྱུ་མཚན་མཐར་ཐུག་གཅིག་དེ་ཡང་ཕྱི་རོལ་དོན་གྱི་ངོས་ནས་རྡུལ་ཕྲན་ཆ་མེད་འདུག་ཟེར་དེ་ལ་ཐུག་པ་ད། ད་གིན་རྡུལ་ཕྲན་ཆ་མེད་ཁས་ལེན་པ་དེ་རང་ངོས་ནས་ཡོད་པ་ཁས་ལེན་པའི་མཐར་ཐུག་དེ་འདྲའི་རྡུལ་ཕྲན་ཆ་མེད་དེ་ཡང་ནང་སེམས་ཀྱི་བག་ཆགས་ཀྱིས་བྱུང་བ་མ་རེད། ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་ནས། ཕྱི་རོལ་དོན་དུ་གྲུབ་པ་ཡིན་མཁན་གྱི་རྡུལ་ཕྲན་ཆ་མེད་ཁས་ལེན་པ་དེ་གིས་ཕྱི་དོན་ཁས་ལེན་པའི་ཨ་ནི་སྒྲུབ་བྱེད་མཐར་ཐུག་ལ་འགྲོ་གི་ཡོད་རེད། བྱས་ཙང་དེ་བཟོས་དུས་སེམས་ཙམ་པའི་ངོས་ནས་དབུ་མ་ག་རེ་ཟེར་དེ་བྱེ་མདོ་གཉིས། བྱེ་བྲག་བྱེ་མདོ་གཉིས་བཀག་ཡོང་དུས་རྡུལ་ཕྲན་ཆ་མེད་བཀག་པ་དང་མཉམ་དུ་ཕྱི་རོལ་དོན་དུ་གྲུབ་པའི་རྡུལ་ཕྲན་ཆ་མེད་དེ་ཡང་བཀག་དགོས་པ་རེད། འདི་སོང་ཨ། ད་འདི་རེད། ཡང་དབུ་མ་ཐལ་འགྱུར་བའི་ངོས་ནས་བཤད་ན་ཕྱི་རོལ་དོན་དུ་གྲུབ་པ་བཀག་དགོས་མ་རེད། རྡུལ་ཕྲན་ཆ་མེད་བཀག་དགོས་རེད། འདི་ཚོ་དཔེ་རྙོག་དྲ་ཞེ་དྲག་ཡོད་རེད། དེ་རྩོད་པ་རྩོད་པ་དེ་ཚོ། འདི་སོང་ཨ། ད་ད་ལྟ་འདི་འདི་རེད་ད། དབུ་སེམས་གཉིས་ཀྱི། དབུ་སེམས་ཀྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ནི་ཆ་མེད་མི་བཞེད་པས། དེ་དག་གི་ལུགས་ལ་ཡང་དུས་མཐའི་སྐད་ཅིག་མ། དུས་ཀྱི་ཐུང་མཐའ་དང་རྡུལ་ཕྲ་རབ་གཟུགས་ཀྱི་ཆུང་མཐར་འཇོག་དགོས་ཀྱང་ཟེར་དུས། རྡུལ་ཕྲན། རྡུལ་ཕྲ་རབ་ཁས་ལེན། ག་ས། གཟུགས་ཀྱི་ནང་ནས་ཆུང་མཐའ། ཡོངས་གྲགས་ཀྱི་དབང་དུ་བྱས་ནས་ལབ་དགོས་རེད། ཡོངས་གྲགས་ཀྱི་དབང་དུ་བྱས་ནས་གཟུགས་ཀྱི་ནང་ནས་ཆུང་མཐའ་རྡུལ་ཕྲ་རབ་ཁས་ལེན། ཡོངས་གྲགས་ཀྱི་དབང་དུ་བྱས་ནས་དུས་ཀྱི་ནང་ནས་ཐུང་མཐའ། དུས་མཐའི་སྐད་ཅིག་མ་ཁས་ལེན། ཡིན་ན་ཡང་དེ་ཆ་མེད་མ་ཡིན་ལབ་དགོས་རེད། འོ་ད་དེ། འཇོག་དགོས་ཀྱང་། ཐུང་མཐའ་དང་ཆུང་མཐའ་ཟེར་དོན་ནི། དེ་ལས་ཕྲ་བའི་ཆ་འཇིག་རྒྱུ་མེད་པ་ལ་བྱས་ན་ཆ་མེད་དུ་ཇི་ལྟར་མི་འགྱུར་བ་དང་། ཆ་ཆད་ནས་མཐར་ཐུག་རྒྱུ་མེད་ན་ཐུང་མཐའ་ཡང་ཆུང་མཐར་འཇོག་དོན་གང་ཡིན་ཟེར་ནས་ད་དོགས་པ་ཡར་བསླངས་རེད་ད། དེ་དོགས་པ་དེ་ཡག་པོ་ཞེ་པོ་འདུག་ད། རེད་བ། དབུ་མ་པ་དང་སེམས་ཙམ་པ་ཁྱེད་རང་གཉིས་ཀྱིས་ལབ་རེད་ད། ཕྱོགས་གཅིག་ནས་རྡུལ་ཕྲན་ཆ་མེད་མེད་ལབ་ཀྱི་འདུག་ཡང་ཕྱོགས་གཅིག་ནས་རྡུལ་ཆུང་ཤོས་ཅིག་ཡོད་ལབ་ཀྱི་འདུག་རྡུལ་ཆུང་ཤོས་ཅིག་ཡོད་ལབ་ཀྱི་ལབ་ཀྱི་ལ་ཡང་རྡུལ་ཆ་མེད་མེད་ལབ་ན་ག་རེ་རེད། རེད་བ། ཡང་། ག་རེ་ཟ། དུས་ཀྱི་ནང་ནས་ཐུང་ཤོས་ཀྱི་ཤེས་པ་ཅིག་ཡོད་ལབ་ཀྱི་འདུག་ཤེས་པ་སྐད་ཅིག་ཆ་མེད་ཞིག་མ་རེད། ཤེས་པ་སྐད་ཅིག་མ། དུས་མཐའི་སྐད་ཅིག་མ་ཡོད་ཟེར་གྱི་འདུག་ཡང་ཨ་ནི་དུས་མཐའི་སྐད་ཅིག་མ་ཆ་མེད་ཅིག་མེད་ཟེར་གྱི་འདུག་དེ་ག་རེ་རེད་ཟེར་ནས་དོགས་པ་ཡར་བསླངས་ནས་ད་ལན་རྒྱག་རེད། ད་དེ་ལན་དངོས་གནས་བྱས་ན་རྡོག་རྡོག་སྒང་ལ་སླེབས་ཚར་བ། ཡོངས་གྲགས་ཀྱི་དབང་དུ་བྱས་ན་དེ་འདྲའི་ཡིན། སྤྱིར་ཆ་ཆད་རྒྱུ་མེད་པ་མ་ཡིན་ལབ་ཚར་བ། ད་ཡིན་ན་འདིར་མར་འགྲོ་ན། ཐུང་མཐར་འཇོག་དོན་གང་ཡིན་ཞེས་པ་ལ། མཁས་པ་རྣམས་ལན་འདེབས་ཚུལ་མི་འདྲ་བ་ཡོད་པར་མངོན། ད་དབུ་སེམས་ཀྱི་གྲུབ་མཐའ་སྨྲ་བའི་མཁས་པ་དེ་ཚོ་གིས་ལན་མི་འདྲ་བ་ཡོད། ད་འདི་ནང་ནས་དང་པོ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ། ཡ། རྟགས་ཅིག་རྒྱག་ལན་དང་པོ་འདིར་བཞག་མགོན་པོ་ཀླུ་སྒྲུབ། འོ་ཡ། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བར་བཤད། ཇི་ལྟར་སྐད་ཅིག་མཐའ་ཡོད་པ། དེ་བཞིན་ཐོག་མ་དབུས་དག་གོ་ཞེས། དུས་མཐའི་སྐད་ཅིག་མ་ལྟ་བུའང་ཟེར་དུས་དུས་མཐའི་སྐད་ཅིག་མ་བཤད་བསྡད་པའི་དུས་མཐའི་སྐད་ཅིག་མ་དེ་ཡང་ཆ་མེད་མ་རེད་ལབ་རེད། ག་རེ་བྱས་ནས་ཆ་མེད་མ་རེད་ལབ་ན་འདི། དུས་མཐའི་སྐད་ཅིག་མ། ཇི་ལྟར་སྐྱེ། དུས་མཐའི་སྐད་ཅིག་མ་ལྟ་བུ་ཡང་། ཐོག་མཐའ་བར་གསུམ་གྱི་ཆ་དང་ལྡན་པས་ལབ་སོང་བ་དེ། ཤེས་པ་པའི་སྐད་ཅིག་མ་ཕྲ་མོ་གཅིག་ལ་མ་ཐུག་པ་ཡིན་ན་ཡང་ཤེས་པ་དུས་ཀྱི་སྐད་ཅིག་མ་མཐར་ཐུག་ལ་ཐུག་ན་ཡང་། དེ་འདྲ་གི་ཤེས་པ་དུས་ཀྱི་སྐད་ཅིག་མ་དེ་རྒྱུན་ཡོད་རེད་ལ། རྒྱུན་སྔ་མ་གཅིག་དང་རྒྱུན་ཕྱི་མ་གཅིག་ཡོད་རེད། དེ་འདྲའི་གི་ཁོ་ལ་ཡང་རྒྱུན་སྔ་ཕྱི་གི་ཡོད་པ་ཡིན་ཙང་ཆ་བཅས་རེད་ལ་རེད། འོ་ད་དེ་རེད། ལན་ཡག་པོ་ཅིག་བསྐྱོན་འདུག་བ། འོ་དེ་རེད་དེ་རེད་ད། ཅེས་སོང་ང་། ཐོག་མཐའ་བར་གསུམ་གྱི་ཆ་དང་ལྡན་པས་ཆ་མེད་མ་ཡིན་པར་གྲུབ་པ་ལྟ་བུ། གྲུབ་པ་ལྟ་བུར་བརྟགས་ན། དུས་ཀྱི་ཐུང་མཐའི་ཚེ་ཇི་ཙམ་ཞིག་ངོས་བཟུང་ན་ཡང་དེ་ལ་དུས་ཀྱི་སྐད་ཅིག་གི་ངོ་བོ་འཇོག་ཕྱིན་ཆད་རང་བཞིན་གྱིས་གྲུབ་པའི་སྐད་ཅིག་ནི་བཞག་ཏུ་མེད་པས། དེ་ཚོ་བསྡད་དོ། རང་བཞིན་གྱིས་གྲུབ་པའི་སྐད་ཅིག་མ་ཡོད་མ་རེད། དེ་ཡིན་ཙང་ད་ག་རེ་བཞག་དགོས་རེད། དུས་ཀྱི་སྐད་ཅིག་དེར་རྟོག་པས་བཏགས་པའི་ཚེ། རྟོག་པས་ཕར་ཨ་ནི་བཏགས་ཡོང་དུས་བཏགས་པའི་ཚེ། དེ་ལ་ཐོག་མ་དང་ཕྱི་མ་དང་དབུས་ཀྱི་ཆ་གསུམ་ཡོད་པར་ངེས་པར་ཁས་ལེན་དགོས་པར་སྣང་། འོ་ད་དེ་རེད། དེ་ཟེར་དུས་དུས་མཐའི་སྐད་ཅིག་མའི་ཤེས་པ་དེ་ལ་ཡང་ཨ་ནི་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་ཨ་ནི་ཁོས་དུས་མཐའི་སྐད་ཅིག་མའི་ཤེས་པ་སྦྱོར་བ་དེ་གི་རང་བཞིན་གྱིས་གྲུབ་པ་ནི་མ་རེད། རང་བཞིན་གྱིས་གྲུབ་པ་མ་ཡིན་ཙང་ཁོ་རང་ཨ་ནི་རྟོག་པས་ཕར་ཨ་ནི་ཅིག་གིས་ད་དཔྱད་ཡོང་དུས་ད་ག་རེ་ཆགས་ཀྱི་རེད་ལབ་ན། ཐོག་མའི་ཆ་གཅིག་ཕྱི་མ་ཟེར་དུས་ཐ་མ། ག་ཚོད་ཕྱི་མའི་ཆ་གཅིག་ཁོ་རང་དབུས་ལ་བཞག་པའི་དབུས་ཀྱི་ཆ་གཅིག་གསུམ་འདུག་ལབ་ད། ཐོག་མ་དང་ཕྱི་མ་དང་དབུས་ཀྱི་ཆ་གསུམ་ཡོད་པར་ངེས་པར་ཁས་ལེན། འོ་ད་ཁྱེད་རང་ཚོ་དེ་དང་དེ་ད་གིན། བྱེ་བྲག་སྨྲ་བ་གིས་ཤེས་པ་སྐད་ཅིག་ཆ་མེད་མེད་ལབ་ན་ད་དེ་ལ་འཁོར་གསུམ་བརྒྱབ་ནས། ཤེས་པ་སྐད་ཅིག་ཆ་མེད་ཡོད་མ་རེད་མེད་མ་རེད་ཡོད་ལབ་ན་འཁོར་གསུམ། ཤེས་པ་སྐད་ཅིག་ཆ་མེད་མེད་པར་ཐལ། ཁྱོད་རང་གི་ཆ་མེད་ཡིན་ཟེར་དེ་དུས་མཐའི་སྐད་ཅིག་མའི་ཤེས་པ་དེ་ཡིན་པ་གང་ཞིག་དུས་མཐའི་སྐད་ཅིག་མའི་ཤེས་པ་དེ་ཆ་མེད་མ་ཡིན་པའི་ཕྱིར། ཆ་མེད་མ་ཡིན་པར་ཐལ། ཆ་བཅས་ཡིན་པའི་ཕྱིར། ཆ་བཅས་ཡིན་པར་ཐལ། ཁོ་རང་གི་རྒྱུན་སྔ་མ་ཕྱི་མ་ཁོ་རང་བརྩིས་པའི་ཁོ་རང་བར་དུ་བཞག་པའི་སྐད་ཅིག་སྔ་ཕྱི་བར་གསུམ་གྱི་ཆ་དང་བཅས་པའི་ཕྱིར། ད་རྟགས་གསལ་འདི་བཏང་དགོས་ཁེལ་གྱི་འདུག་བ། རེད་སོང་བ། འོ་ད་དེ་རེད་ཤག་ད་བསམ་བཏང་ས་འདིར་ད་ཅིག་ལབ་ཡོད་ད་གནད་འགག་ཅིག་ཁས་ལེན་དགོས་པར་སྣང་། དེས་ན་གཟུགས་ཅན་གྱི་ཆོས་ལ་རྩོམ་བྱེད་མཐར་ཐུག་པ་རྡུལ་ཆ་མེད་འཇོག་མི་ནུས་པ་བཞིན་དུ་ད་འདི་རེད། གཟུགས་ཅན་གྱི་རིགས་ལ་ཡང་རྡུལ་ཆ་མེད། རྡུལ་ཕྲན་ཡོད་རེད། རྡུལ་ད་འདི་ལབ་ད་དེ། རྡུལ་ཕྲན་ཡོད་རེད་ལབ་ད། རྡུལ་ཆ་མེད་ཡོད་མ་རེད་ལབ་དེ། དེས་ན་གཟུགས་ཅན་གྱི་ཆོས་ལ་རྩོམ་བྱེད་མཐར་ཐུག་པ་རྡུལ་ཡོད། ཡིན་ན་ཡང་རྡུལ་ཆ་མེད་མེད། རྡུལ་ཆ་མེད་འཇོག་མི་ནུས་པ་བཞིན་དུ། དུས་ཀྱི་མཐར་ཐུག་པ་དུས་སྐད་ཅིག་ཆ་མེད་ཀྱང་མི་བཞེད་པར་དབུ་སེམས་ཀྱི་མཁས་པ་རྣམས་མཐུན་ནོ། ཅི་ར་འཕྲོད་སོང་བས། ཅི་ར་འཕྲོད་སོང་ཨ། ཡ་ད་དབུ་མ་པ་དང་སེམས་ཙམ་པའི་ལུགས་ལ་ག་རེ་མེད་ས། གཟུགས་ཀྱི་ནང་ནས་ཆུང་ཤོས་ཅིག་ཡོད། ཡིན་ནའི་གཟུགས་ཀྱི་ནང་ནས་ཆུང་ཤོས་ཀྱི་རྡུལ་ཕྲ་རབ་ཟེར་མཁན་འདི་ཆ་མེད་མ་རེད་ལབ་རེད། ཧ་གོ་སོང་ཨ། ཁོ་ག་རེ་རེད། ཆ་བཅས་རེད། ཆ་བཅས་ག་འདྲས་རེད། སྔར་ཡ་གི་བཤད་ཚར་སོང་ཨ། ཕྱོགས་ཀྱི་ཆ་དང་བཅས། གཡས་སྟེང་འོག་ཤར་ལྷོ་ནུབ་བྱང་ཕྱོགས་ཀྱི་ཆ་དང་བཅས། དེ་ནང་བཞིན། ད་ལྟ་ཤེས་པ་འདི་ཚོ་ཡང་རང་ངོས་ཤེས་པ་ཡང་ཤེས་པའི་ནང་ནས་དུས་ཚོད་ཐུང་ཤོས་དེ་ག་རེ་རེད། ཤེས་པ། དུས་མཐའི་སྐད་ཅིག་མའི་གི་ཤེས་པ། དུས་མཐའི་སྐད་ཅིག་མའི་ཤེས་པ་དེ་ཡང་ཨ་ནི་བྱེ་བྲག་སྨྲ་བའི་ག་ལ་རེད། ཆ་མེད་ཡིན། དབུ་མ་པ་དང་སེམས་ཙམ་པས་ཆ་མེད་མ་རེད། ཆ་བཅས་རེད། ད་འདི་ཆ་བཅས་ག་འདྲས་བརྩི། སྟེང་འོག་འདི་འདྲས་བརྩི་ཡ་ཡོད་མ་རེད། སྟེང་འོག་ཕྱོགས་བཞི་བརྩི་ཡ་ཡོད་མ་རེད་བ། ཁོ་ཤེས་པ་རེད་བ། ད་ག་རེ་བརྩི་དགོས་རེད། སྔ་མ་རྒྱུན་གྱི་ཆ་ནས་རྒྱུན་སྔ་མའི་ཆ། རྒྱུན་ཕྱི་མའི་ཆ་ཟེར་ནས་ཁོ་རང་བར་པའི་ཆ་ཟེར་ནས་འདུག་བརྩི་དགོས། དེ་འདྲ་ཡིན་ཙང་ཤེས་པ་སྐད་ཅིག་ཆ་མེད་མེད། གཟུགས་སྐད་ཅིག་ཆ་མེད་མེད་པ་བཞིན་དུ་ཤེས་པ་སྐད་ཅིག་གཅིག་ར་འཕྲོད་སོང་ཨེ། འོ་ཡ། ད་དེ་དང་མཉམ་དུ་གནད་འགག་ཅིག་ཞུ་གི་ཡིན་ད། ཡང་ཀླད་པ་རེ་གཅིག་ཉར་ཨ། དེང་རབས་ཚན་རིག་པའི་གི། Modern Science། དེང་རབས་ཚན་རིག་པ། ལྷག་པར་དུ་རྡུལ་ཕྲན་སྨྲ་བ། རྡུལ་ཕྲན་སྨྲ་བ་ཧ་གོ་སོང་ཨ། རྡུལ་ཕྲན་གྱི་སྐོར་ལ་ཨ་ནི་ཅིག་གི་སྐད་ཆ་བཤད་མཁན་དེ་འདྲས་ཡོད་རེད། ཨ་ནི་འོ་ད་དེ་འདྲས་ཀྱི་ཐོག་ནས་ཞིབ་འཇུག་བྱེད་ཡོང་དུས། འོ། རྡུལ་གྱི་ཆ་ལ་རྡུལ་ཕྲན་ཆ་མེད་མི་འདུག་ཟེར་ནས་བཤད་ཚར་ཁོང་ཚོས། རེད་སོང་ཨེ། རྡུལ་ཕྲན་ཆ་མེད་མི་འདུག་ཟེར་ཏེ་བཤད་ཚར་རེད། དེ་བཤད་ཚར་རེད། ད་རྡུལ་ཕྲན་ཆ་མེད་མི་འདུག་བཤད་ཚར་བའི་སྒང་ལ་ད་ཁོང་ཚོ་ད་ལྟ་ཤེས་པའི་སྒང་ལ་ཞིབ་འཇུག་བྱེད་དགོས་རེད་ད། ད་འདི་ཏོག་ཙམ་ཁག་པོ་ཡོད་རེད་ད། ཤེས་པ་རགས་པ་ལ་མ་གཏོགས་ཕྲ་མོ་དེ་མངོན་དུ་འགྱུར་ཡ་ཁག་པོ་རེད་བ། ཁྱད་གཞི་དེ་བཞག་ནས་ཁག་པོ་རེད་བ། ཡིན་ན་ཡང་ཚད་དཔག་ནས་ད་རྡུལ་ཕྲན་ཆ་མེད་མེད་པ་ནང་བཞིན་ ཤེས་པ་སྐྱེ་འཆི་ཆ་མེད་ཡང་མེད་དགོས་ས་རེད་ཟེར་དུས་རིགས་པ་གི་ཐོག་ནས་དཔོག་ཡག་ཅིག་ཡོང་ཤེས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཤེས་པ་ཁོ་རང་གཏན་འབེབས་བྱེད་མ་ཐུབ་པའི་རྐྱེན་གྱིས་ད་ལྟ་ཐག་བཅད་ཡོད་མ་རེད། ད་ཡིན་ནའི་རྡུལ་ཕྲན་སྨྲ་བ་ཚོ་གིས་ནང་པའི་ག་ས་དེང་རབས་ཚན་རིག་པས་ག་རེ་ཐག་བཅད་རེད། ཕྱི་རོལ་ཡུལ་གྱི་སྟེང་དུ་ལ་ད་ཕྱི་རོལ་ཡུལ་གྱི་སྟེང་དུ་རྡུལ་ཕྲན་ཆ་མེད་མི་འདུག་ཐག་བཅད་རེད། ད་ཕྱི་རོལ་ཡུལ་གྱི་སྟེང་དུ་རྡུལ་ཕྲན་ཆ་མེད་མི་འདུག་ཟེར་ཐག་བཅད་པ་མ་ཟད། ད་དེང་སང་ཨ་ནི་ཚན་རིག་པ་ཨ་ནི་ཡར་རྒྱས་ཕྱིན་པའི་དེང་རབས་ཚན་རིག་པ་ཡར་རྒྱས་ཕྱིན་བསྡད་མཁན་ཚོ་གིས་ག་རེ་གསུང་གི་ཡོད་རེད་ལབ་ན། ཕྱི་རོལ་གྱི་སྟེང་དུ་ཡོད་བསྡད་པའི་རྡུལ་ཕྲན་ཡོད་རེད། དེ་རྡུལ་ཕྲན་ཆ་མེད་རེད་མི་འདུག་ཆ་བཅས་རེད་ཤག་ད་འདི་སྒང་ལ་རྡུལ་ཕྲན་དེ་ཨ་ནི་ཁ་དོག་ག་འདྲ་ཡིན་མིན། འདི་གས་དེ་རྡུལ་ཕྲན་དེ་ལ་ལྟ་མཁན་གྱི་བློ་ལ་ལྟོས་དགོས་ཀྱི་འདུག་བློ་ཡི་སྣང་ཚུལ་ལ་བརྟེན་ནས་བཞག་དགོས་འདུག་ཁ་དོག་འདི་སྔོན་པོ་རེད། སེར་པོ་རེད། དཀར་པོ་རེད་ལབ་ཡ་འདི་བློ་ལ་ལྟོས་ནས་བཞག་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་། སེམས་ཙམ་པའི་གི་ཆོས་རྣམས་ནང་སེམས་ཀྱི་བག་ཆགས་ཀྱི་དབང་གིས་ཤར་བ་རེད་ལབ་ཡ་འདི། ཨ་ནི་གོ་རྒྱུ་ཆེན་པོ་འདུག་ལབ་ནས་ད་འདི་ལ་སླེབས་དེར་ད་ལྟ། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ཧ་ལམ་དེང་རབས་ཚན་རིག་པའི་གི་ཁྱད་གཞི་རྡུལ་ཕྲན་ཁོ་རང་གི་སྟེང་དུ་གཟུགས་ཅན་ཕྱི་རོལ་རྡུལ་ཕྲན་གྱི་སྟེང་དུ་ཕྱི་དོན་མེད་པ་དེ་ཧ་ལམ་རྟོགས་འགྲོ་རྟོགས་འགྲོ་རྟོགས་ཡ་ཉེ་པོ་ཞེ་པོ་སྒང་ལ་སླེབས་ཤག་གསུངས་རེད་ད། ད་དེ་ལས་སླེབས་པ་ཡིན་ན། སེམས་ཙམ་པའི་གི་སྟོང་ཉིད་དེ་རྟོགས་འགྲོ་བྱེད་དགོས་རེད་ད། ཅེས་ར་འཕྲོད་སོང་བས། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་ཞིག་འདུག་བ། དེ་རྟོགས་འགྲོ་བྱེད་དགོས་རེད། ཨོ་བྱས་ཙང་དེ་ཡིན་དུས་ཡག་པོ་རེད་བ། ད་དེ་རྟོགས་པ་ཡིན་ན་ཞེ་པོ་ཡག་པོ་བྱུང་རེད་བ། ད་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་དེ་ཏག་ཏག་རྟོགས་ཐུབ་ན་ནང་སེམས་ཀྱི་བག་ཆགས་དབང་གིས་བཞག་པ་དེ་བཞག་ཐུབ་ཀྱི་རེད། དེ་བཞག་ན་ག་རེ་ཕན་གྱི་རེད། མ་འོངས་པ། དབུ་མ་པའི་གི་སྐབས་ལ་ཆོས་རྣམས་བློ་ཡི་དབང་གིས་བཞག་པ་དེ་བཞག་ཐུབ་ཀྱི་རེད། དེ་ཡག་པོ་བྱུང་སོང་ན་ཡར་རྒྱས་ཕྱིན་ནས་ཨ་ནི་ཐལ་འགྱུར་བའི་སྐབས་ལ་ཆོས་རྣམས་བློ་རྟོག་པའི་དབང་གིས་བཏགས་ཙམ་རེད་ཟེར་ཡ་དེ་བཞག་ཐུབ་པ་ཞིག་ཆགས་ཀྱི་རེད། ཨ་ནི་ཆགས་སོང་ན་ཐལ་འགྱུར་བའི་ལྟ་བ་རྟོགས་ཡ་གི་རེ་བ་སྒང་སླེབས་སོང་ཨ། དེ་ཡིན་དུས་ཁོ་རང་ཚོ་ཐལ་འགྱུར་བའི་ལྟ་བ་རྟོགས་ཡ་གི་རྐྱེན་རྩ་སྒང་ལ་འགྲོ་བསྡད་ཤག་བསམ་པ་འདྲ་ཅིག་འདུག་ད། ཡག་པོ་ཞེ་པོ་མ་རེད་པས། འོ་འདི་རེད། འདི་ཡག་པོ་རེད་བ། ད་དེ་ཚོ་ཞེ་པོ་བསམ་བཏང་ནས་རེད་བ། ད་བསམ་བཏང་ནས་གསུང་གི་ཡོད་རེད་བ། འོ་ད་དེ་རེད། བྱས་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ངས་རྣམ་པ་ཚོ་ལ་ཡ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། འོ་ད་དེ་ཚན་རིག་པ་གིས་འདི་འདྲ་ཅིག་ལ་སླེབས་ཡོད་རེད། དེ་འདྲ་ཡིན་ཙང་རྡོག་རྡོག་ནང་པའི་ལྟ་གྲུབ་འདི་ལ་ཕྱོགས་གཅིག་ནས་ཚན་རིག་པའི་ངོས་ནས་རྒྱབ་སྐྱོར་རག་དགོས་པ་རེད་ད། ནང་པའི་ལྟ་གྲུབ་དེ་ལ། རེད་སོང་ཨ། ཚན་རིག་པའི་གི་རྒྱབ་སྐྱོར་རག་དགོས་པ་རེད། ཚན་རིག་པའི་རྒྱབ་སྐྱོར་དེ་ཡང་ཞེན་ཁོག་གི་ཐོག་ནས་མ་རེད། བློ་གཟུར་གནས་ནས་ཞིབ་འཇུག་བྱས་ནས་ཨ་ནི་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འདི་གནད་འགག་ཆེན་པོ་ཆགས་ཤག་ཟེར་གོ་རེད་ད། བྱས་ཙང་ནང་པའི་ལྟ་གྲུབ་འདི་ཞེ་དྲག་གི་ད་ཚན་རིག་པ་དེ་ཚོ་གི་ཆེ་མཐོང་བཞག་ནས་དོན་གཉེར་བྱས་ད་རྒྱུ་མཚན་ཞེ་པོ་ཡོད་རེད་དེ། རེད་སོང་ཨ། འོ་དེ་རེད། འོ་ད་འདི་འདྲའི་གི་གནས་ཚུལ་དེ་ཚོ་ཚང་མ་སྒང་ལ་སླེབས་ཡོང་དུས་ཨ་ནི་བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་བ། འཇིག་རྟེན་བཀོད་པ་པོ་འདོད་དགོས་ཡ་ཁོ་རང་ཡོད་མ་རེད་བ། འོ་ད་འདུག་སྒང་ནས་ཏག་ཏག་ཡོང་གི་ཡོད་རེད། ཡ། ད་ཞེ་པོ་རེད་ཤག་ད་ཞེ་པོ་རེད་ཤག་དེ་འདི་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པའི་བདག་པོ་རྒྱབ་ཐུབ་ཀྱི་ཡོད་མེད་འདི་ད་གཟབ་གཟབ་མ་བྱེད་ཤེས་ཉེན་ཁ་འདུག་ད། རེད་བ། ད་གིན་ཞུས་པ་ནང་བཞིན་རེད། སློབ་སྦྱོང་ཐོས་བསམ་སྒོམ་པ་ཡག་པོ་ཅིག་མ་བྱས་ན་དེ་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད་ད། ཁ་འདོན་དགེ་སྦྱོར་བྱས་པ་ཙམ་གྱིས་འདི་འཛིན་སྐྱོང་བྱེད་ཐུབ་མི་ཡོང་། རེད་བ། ད་དེ་ནང་བཞིན་གྱི་སྐོར་ར་རྒྱག་ཡ་ལ་སོགས་པ་དང་ཨ་ནི་དེ་འདྲའི་གཅིག་གིས་གཅིག་པོ་གཅིག་གིས་ད་ཁྱོན་ནས་ཡོང་གི་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྐྱབས་སུ་མཆི། ད་སྐྱབས་མགོན་རིན་པོ་ཆེ་གིས་ག་བ་ག་ས་ལ་ཕེབས་ནས་ནང་པའི་ཚན་རིག་སྦྱང་དགོས་རེད། སེམས་ཁམས་རིག་པ་སྦྱང་དགོས་རེད། ད་ཞེ་པོ་ཅིག་གསུངས་ཏེ་ང་ཚོ་དེ་ལ་དོ་སྣང་ཞེ་དྲག་མ་སྤྲད་དུས་ཏོག་ཙམ་ཅིག་འགྲིག་གི་མི་འདུག་བསམ་གྱི་འདུག་འོ་ད་འདི་ཡིན་པ་ཡིན་དུས་འོ་ད་དེ་རེད། ཡ། ད་འདི་ཁྱེད་རང་ཚོ་རྟགས་ཅིག་རྒྱག་དང་། དེ་ཞེ་པོ་ཅིག་གསུངས་ཤག་དེས་ན་གཟུགས་ཅན་གྱི་ཆོས་ལ་རྩོམ་བྱེད་མཐར་ཐུག་པ་དུས་ཆ་མེད་འཇོག་མི་ནུས་པ་བཞིན་དུ། དུས་ཀྱི་མཐར་ཐུག་པ་དུས་སྐད་ཅིག་ཆ་མེད་ཀྱང་མི་ཤེས་པར་དབུ་སེམས་ཀྱི་མཁས་པ་རྣམས་མཐུན་ནོ་ཟེར་ཡ་དེ་ཚིག་འདི་ད་ནང་པའི་གི་ལྟ་གྲུབ་གནད་འགག་ཆེ་ཅིག་བསྟན་ཤག་ཚན་རིག་གི་གནད་འགག་ཆེན་པོ་ཅིག་བསྟན་ཤག་ལྟ་གྲུབ་ཀྱི་གནད་འགག་ཆེན་པོ་ཞིག་བསྟན་ཤག་དེ། འདི་སོང་ཨ། འོ་ཡ། འོ་ད་འདི་བྱས། ད་འདི་ནས་འོ་ད་འདི་བར་དུ་པིན་སིལ་གྱི་རྟགས་ཅིག་སྐྱོན་དང་། པིན་སིལ་གྱི་རྟགས་སྐྱོན། ད་ངས་ཁྱེད་རང་ཚོ་ལ་སྙིང་རྗེ་པོ་ཞིག་ལབ་དགོས་ད། ཁབ་ཡོད་རེད་བ། ཁབ། ཁབ་ཡོད་བ། ང་རང་ཚོ་ཚ་པོ་རྒྱག་ཡ་ཁབ་ཡོད་བ། ཁབ་ཀྱི་རྩེ་མོ་ཁབ་དེ་ད་ག་རེ་ཡིན་ན་ཡོང་སྲིད་རེད། དེ་ལས་ཀྱང་ཁབ་ཀྱི་རྩེ་མོ་དེ་ཨ་ནི་ཆུང་ང་ཡོད་རེད་ཡོད་མ་རེད། ཁབ་ལས་ཀྱང་ཁབ་ཀྱི་རྩེ་མོ་དེ་ཆུང་ང་ཡོད་རེད་བ། ཡོད་རེད་བ། འདི་དང་ང་ཚོའི་འདུག་སེ་གོལ་གཏོགས་པའི་སྒྲ་འདི་གི་ཨ་ནི་སེ་གོལ་འདུག་གཏོགས་ཡོང་དུས་སྒྲ་ཡི་གནས་ཚད་ཅིག་འདུག་བ། གནས་ཚད། ད་སྒྲ་ཡི་གནས་ཚད་ཆེ་ཆུང་ཟེར་ན་འདྲ་དུས་ཚོད་ཐུང་དུ་འདུག་འདི་དང་ཁབ་འདི་གཉིས་ག་རེ་ག་རེ་ཐུང་ང་ཡོད་ས་རེད། སེ་གོལ། སེ་གོལ་གྱི་སྒྲ་དེ་རེད་ད། སེ་གོལ་གྱི་སྒྲ་དེ་ཨམ་ཅོག་གི་ཧྲག་ཙེ་ལམ་སང་གོ་གི་འདུག་བ། ཨ་ནི་སེ་གོལ་བརྡབ་མཁན་གྱི་མཛུ་གུ་དེ་ཧྲག་མཐོང་གི་འདུག་སྒྲ་དེ་ཡང་དེ་མཐོང་འདུག་བ། ཁབ་ཀྱི་རྩེ་མོ་ཟེར་དུས་ཙམ་པ་མིག་ཡག་པོ་ཅིག་ལྟ་དགོས་མི་འདུག་བས། ཐག་པ་དེ་བརྒྱུད་དུས་ཙམ་པ་དཔེ་ཞིབ་པོ་བྱེད་དགོས་ཀྱི་འདུག་བ། ཁབ་ཀྱི་རྒྱབ་ལོགས་ཀྱི་འདི་ལ་ཨེ་འདྲ་ཞིབ་པོ་ཨེ་འདྲ་ལྟ་དགོས་ཀྱི་ཡོད་ན་རྩེ་མོ་དེ་ད་ཞིབ་པོ་ཅིག་འདུག་མི་འདུག་བས། འདུག་བ། དེ་ལས་ཆུང་ང་འདྲ་པོ་ཅིག་འདུག་བ། ཨོ། ད་ང་ཚོ་ད་ལྟ་ནང་པ་སངས་རྒྱས་པའི་གཞུང་ནང་ལ་དེ་འདྲས་ཅིག་ལ་ཆ་ག་ཚོད་ཆད་ས། ཆ་65། རྒྱས་པར་བྱས་ན་སུམ་བརྒྱ་ག་ཚོད། 63ཡང་ན་68། འདི་ཡིན་པ། དེ་འདྲས་ཅིག་ཆད་ནས་ཨ་ནི་དེ་འདྲས་ཅིག་ལ་དུས་མཐའི་སྐད་ཅིག་མ་བཞག་སོང་ཨ། བཞག་སོང་ཨ། ཨོ། ཚན་རིག་པས་ཀྱི་ཁབ་ཀྱི་རྩེ་མོའི་སྒང་ལ་ད་དུང་དེ་ལས་ཆུང་ང་གི་རྡུལ་ཕྲན་ས་ཡ་གཅིག་ཡོད་ཟེར། མཁྱེན་སོང་། ཁབ་ཀྱི་རྩེ་མོའི་སྒང་ལ། དེ་ལས་ཕྲ་བའི་རྡུལ་ཕྲན་ས་ཡ་ཁོ་ར་ཡོད་ཟེར་བ། རེད་སོང་། ད་གལ་ཏེ་འདི་ཧ་གོ་ཡོད་ན་ས་ཡ་ཡོད་པ་དེ་ཚད་མས་ངེས་པ་དྲངས་པ་ཅིག་ཡིན་ན། ད་ས་ཡ་ནས་རྡུལ་ཕྲན་གཅིག་འདུག་མེད་པ་ཆགས་ཡ་དེ་ཧ་གོ་ཐུབ་ཀྱི་རེད་བ། ད་ས་ཡ་ནས་རྡུལ་ཕྲན་གཅིག་མེད་པ་འདུག་ཆགས་ཡོང་དུས་རྡུལ་ཕྲན་གཅིག་གི་དུས་ཡུན་དེ། དུས་ཚོད་ཐུང་ཐུང་ཞིག་མ་རེད་བས། འདི་འགག་པ་ཧ་གོ་གི་རེད་བ། འདི་ཡིན་ཙང་ཟེར་གོ་རེད་ད། ནང་པའི་དུས་མཐའི་སྐད་ཅིག་མ་དེས་ནང་པས་བཤད་པའི་སྐད་ཅིག་མ་དེས། དུས་མཐའི་སྐད་ཅིག་མ་ཟེར་ཡ་དེ་ཚན་རིག་པ་ལྟར་ན་རགས་པ་རེད་ཤག་ཟེར་གོ་རེད་ད། ཅེས་ར་འཕྲོད་སོང་ངས། ང་ཚོ་ཁས་ལེན་བྱེད་དགོས་ད་དངོས་ཡོད་གནས་ཚུལ་དེ། རེད་སོང་ཨ། ད་ང་ཚོ་རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ལ། ནང་པའི་ལུགས་ལ་མི་རྟག་པ་ཕྲ་མོ་རྟོགས་པའི་གང་ཟག་ཡིན་ན་ནང་པ་ཡིན་དགོས་པ་སོགས་རེ་ཞིག་གསུངས་ཡོད་རེད། རྣམ་འགྲེལ་གྱི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ལ། ཐར་ལམ་གསལ་བྱེད་ནང་ལ། བྱས་ཙང་འདི་ང་དོགས་པ་ཡོད་རེད་ད། བྱས་ཙང་ཚན་རིག་པ་འདི་ཚོ་གིས་མི་རྟག་པ་ཕྲ་མོ་ད་རྟོགས་ཚར་དྲན་འདུག་ད་ངའི་བསམ་པ་ལ། གལ་ཏེ་ནང་པས་བཤད་པ་དེ་དུས་མཐའི་སྐད་ཅིག་མ་དེ་དེ་འདྲའི་ཅིག་ལ་བཞག་ན། ཆ་65ཆད་པའི་ཆ་གཅིག་ལ་དུས་མཐའི་སྐད་ཅིག་མ་བཞག་འདི་འགག་པ་དེ་རྟོགས་ཡོང་དུས་སྐད་ཅིག་མ་ཕྲ་མོ་དེ་རྟོགས་ལབ་ཀྱི་ཡིན་ན། མི་རྟག་པ་ཕྲ་མོ་རྟོགས་ཡ་གི་ཚད་འདི་ཡིན་ན། རེད་བ། བྱས་ཙང་ཚན་རིག་པ་གིས་རྟོགས་ཚར་དྲན་གོ་ད། དེ་ཡིན་ན། མི་རྟག་པ་ཕྲ་མོ་རྟོགས་པའི་གང་ཟག་ལ་ནང་པ་ཡིན་དགོས་པའི་རྒྱུ་མཚན་མི་འདུག་བ། འདི་ང་དོགས་པ་རེད་ད། རེད་བ། འོ་ད་དེ་འདྲ་རེད། འོ་དེ་ཚོ་མང་ཅིག་མཆན་བཏགས་བཞག་ད་ཞིབ་འཇུག་བྱེད་ཡ་ལ་ཕན་གྱི་རེད། རེད་སོང་བ། འོ་ད་དེ་འདྲ་རེད། འོ་ད་དེ་དེ་ཚོ་བྲིས་ཏེ་གཅིག་རེད་ཤག་ད་ཨ་ལས་འདི་འདྲས་བཞག་ད་ཡ། དུས་ཀྱི་མཐར་ཐུག་པ་དུས་སྐད་ཅིག་ཆ་མེད་ཀྱང་མི་ཤེས་པ་དབུ་སེམས་ཀྱི་མཁས་པ་རྣམས་མཐུན་ནོ་ཟེར། ད་འདི་ནས་ཡ། ཁྱེད་ཚོས་པེན་སིལ་གྱི་རྟགས་ཅིག་བརྒྱབ། འདི་ཡན་ཆད་ཀྱི་ག་རེ་ཚར་རེད། ས་བཅད་དང་པོ། དུས་མཐའི་སྐད་ཅིག་མ་སྐོར་བཤད་པ་ཟེར་དེ་ཚར་རེད་ད། རེད་སོང་ཨ། ད་ས་བཅད་གཉིས་པ་ག་རེ་ཆགས་སོང་། ས་བཅད་གཉིས་པ། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་དེ་ཤེས་དགོས་རེད་ད། ཡ་ད་ཁྱེད་ཚོ་ཚོན་ཁྲ་རྒྱག་ཨ། དེ་ས་བཅད་གཅིག་རེད་ད། ས་བཅད། བྱ་རྫོགས་ཀྱི་སྐད་ཅིག་མ། བྱ་རྫོགས་ཀྱི་སྐད་ཅིག་མ། བྱ་རྫོགས་ཀྱི་སྐད་ཅིག་མ་འགྲིག་སོང་ཨ། འོང་ཡ། ད་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ན་ངས་ད་གིན་ལབ་ཡིན་པ། བྱ་བ་རྫོགས་པ་དེ་འདྲའི་ཅིག་གི་སྐད་ཅིག་ལ་འགྱུར་བ་འགྲོ་བ་དེ་ལ་ཟེར་གྱི་རེད། ད་དེ་ཟེར་ཡ་དེ། གཉིས་པ་བྱ་རྫོགས་ཀྱི་སྐད་ཅིག་མ་ནི་ཟེར་འདུག་བ། བྱ་བ་ཞིག་བརྩམས་ནས་ཟེར་ཨ་འདུག་བྱ་བ་ཞིག་བརྩམས་ནས་མ་རྫོགས་བར་གྱི་སྐད་ཅིག་མ་ལ་བྱ་ཟེར་བ་འདུག་བ། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ཡ་དེ་བྱ་བ་བརྩམས་ནས་མ་རྫོགས་བར་གྱི་སྐད་ཅིག་མ་བྱ། བྱ་ཞིང་། དེ་ལ་རིང་ཐུང་སྣ་ཚོགས་ཤིག་ཡོད་ཟེར་བ་འདུག་བ། དེ་ལ་ག་རེ་ཟ། རིང་ཐུང་། རིང་པོ་དང་ཐུང་ཐུང་སྣ་ཚོགས་པ་ཞིག་ཡོད་ཟེར། ད་ག་འདྲ་ཡོད་ཟེར་ན་ཡོད་དེ། དཔེར་ན། ཟླ་བ་གཅིག་ལྟ་བུ་ཚེས་1ནས་ཚེས་30མ་རྫོགས་ཀྱི་བར་གྱི་ཡུན་ཚད་ཅན་དང་། ཡང་སྐྱེས་བུས་སེ་གོལ་གཏོགས་པ་ལྟ་བུ་དུས་ཡུན་ཐུང་ངུ་ཙམ་ཞིག་ལས་མེད་པ་ལྟ་བུའོ། ད་འདིར་དེ། ཉན། འདུག་བ། ཟེར་གྱི་འདུག་བ། སྒྲ་ཅིག་འདུག་བ། འདུག་ཟེར་དུས་ཙམ་པ་བྱ་བ་ཅིག་བྱེད་ཀྱི་ཨ་འདུག་དེ་འདྲའི་གི་བྱ་བ་ཅིག་བྱེད་ཡོང་དུས་བྱ་བ་དེ། འདུག་ཟེར་དུས་ཙམ་པ་བྱ་བ་དང་པོ་གྲུབ་ནས་འགག་པ་དེ་ང་ཚོས་ མངོན་སུམ་གྱིས་རྟོགས་ཀྱི་འདུག་བ། འདུག་བ། དེ་ཡིན་ཙང་དེ་འདྲའི་གི་བྱ་རྫོགས་སྐད་ཅིག་མ་དེ་མངོན་སུམ་གྱིས་རྟོགས་ཐུབ་ཀྱི་འདུག་བ། ད་བྱ་རྫོགས་སྐད་ཅིག་མ་དེ་གི་ཆ་ཤས་སུ་གྱུར་པའི་ཨ་ནི་ག་ཟེར་རེད། སྐད་ཅིག་65འམ་300བརྩིས་ནས་ཆ་གཅིག་འགག་པ་དེ་ང་ཚོ་མིག་དང་རྣ་བའི་ལམ་སང་ཤེས་ཐུབ་ཀྱི་མི་འདུག་བ། ད་ཡིན་ནའི་འདི་ཤེས་ཐུབ་ཀྱི་འདུག་བ། འདུག་བ། དཔེ་ཇ་རེ་ཅིག་བཏུང་གི་ཡིན་ནའི་ཇ་འདུག་བཏུང་ནས། ཟེར་ན། དེ་ནས་འདུག་བཏུང་བའི་བྱ་བ་ཅིག་བྱས་ནས་འགག་འགྲོ་བ་དེ་རྟོགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་བྱ་རྫོགས་ཀྱི་སྐད་ཅིག་མ་ལ་རིང་ཐུང་སྣ་ཚོགས་ཡོད་ཙང་བྱ་རྫོགས་ཀྱི་སྐད་ཅིག་མ་རིང་པོ་དེ་འདྲས་མང་པོ་ཅིག་ཨ་ནི་འགག་པ་དེ་མངོན་སུམ་གྱིས་རྟོགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་འཆི་བ་མི་རྟག་པ་དེ་མངོན་གྱུར་ཡིན་ལ་རེད། བུམ་པ་མི་རྟག་པ་ལྐོག་གྱུར་ཡིན་ལ་རེད། བུམ་པ་མི་རྟག་པ་ལྐོག་གྱུར་ཡིན། འཆི་བ་མི་རྟག་པ་མངོན་གྱུར་ཡིན་ལ་རེད། བྱས་ཙང་འཆི་བ་མི་རྟག་པ་ལབ་དུས་ག་རེ་གོ་གི་འདུག་བསམ་སྟངས་དང་། མི་གཅིག་སྤུ་གུ་ནས་བྱས་ནས་མ་ཤི་བར་དུ་བསྡད། ཨ་ནི་ཤི་ཁ་ལ་མོ་དེ་ལ་རྐྱེན་ཅིག་འཕྲད་ནས་ད་དེ་གྲོངས་སོང་ཟེར་དུས་ད་འཆི་བ་ཐོག་ཏུ་བབས་རོ། དེ་འདྲའི་མི་རྟག་པ་དེ་ང་ཚོ་མངོན་སུམ་གྱིས་རྟོགས་འདུག་ཨ། ད་དེ་ལ་ཡ་ཅིག་གི་མཆོད་མེ་འདྲ་བོ་ཅིག་ལ་ཙག་སྒྲ་གི་ཚར་ཟེར་ནས་མེ་དེ་སྤར། ཆུ་ཚོད་1བསྡད་ཀྱི་ཡོད་ན་ཆུ་ཚོད་1བསྡད། ཆུ་ཚོད་1གཞུག་གུ་ལ་མར་ཁུ་ཚང་མ་རྫོགས་ནས་ཨ་ནི་ཤི་སོང་ན། མར་མེ་མི་རྟག་པ་ཞིག་འདུག་བ། དེ་འདྲའི་མར་མེ་རེད། ད་མར་མེ་ཚང་མ་མ་རེད། ད་ཆུ་ཚོད་1བསྡད་མཁན་གྱི་མར་མེ་འགག་འགྲོ་བ་དེ་ང་ཚོ་མངོན་སུམ་གྱིས་རྟོགས་ཀྱི་མི་འདུག་འོ་དེ་རེད། བྱས་ཙང་བྱ་རྫོགས་ཀྱི་སྐད་ཅིག་མའི་གི་རིགས་ཀྱི་ནང་ལ་གོ་རེད་ད། བྱ་རྫོགས་ཀྱི་སྐད་ཅིག་མའི་རིགས་ཀྱི་ནང་ལ་བྱ་རྫོགས་སྐད་ཅིག་མ་ཁོ་རང་དེ་ཡིན་ལ་གྱོན། བྱ་རྫོགས་ཀྱི་སྐད་ཅིག་མའི་རིགས་ཀྱི་ནང་ལ་ང་ཚོའི་མངོན་སུམ་གྱིས་རྟོགས་ཐུབ་ཡ་གི་མི་རྟག་པ་རགས་པ་དཔེ་མང་པོ་ཡོད། ར་འཕྲོད་སོང་ཨ། འོ་ད་དེ་རེད། ད་དེ་ནི་མ་འདས། དེ་ལ་རིང་ཐུང་སྣ་ཚོགས་ཤིག་ཡོད་དེ། དཔེར་ན་ཟླ་བ་གཅིག་ལྟ་བུ་ཚེས་གཅིག་ནས་ཚེས་30མ་རྫོགས་ཀྱི་བར་གྱི་ཡུན་ཚད་ཅན། ཡང་སྐྱེས་བུས་སེ་གོལ་གཏོགས་པ་ལྟ་བུ་དུས་ཡུན་ཐུང་ངུ་ཙམ་ཞིག་ལས་མེད་པ་ལྟ་བུའོ། གཞུང་རྣམས་ལས་གསུངས་ཚུལ་ཡང་དུ་མ་ཡོད་དེ། འཇམ་དཔལ་རྩ་རྒྱུད་ལས། མིག་ནི་འབྱེད་འཛུམ་10ལ་ནི། སྐད་ཅིག་ཙམ་དུ་རབ་ཏུ་བརྟག། ཞེས། མིག་འཛུམ་10ལ་བྱ་རྫོགས་ཀྱི་སྐད་ཅིག་ཏུ་བཤད། ད་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། འཇམ་དཔལ་རྩ་རྒྱུད་ནང་ལ་མིག་བཙུམ་ཡོད་ར། བཙུམ་དགོས་རེད་བ། དེ་འདྲས་10། དེ་འདྲས་10ཡི་དུས་ཚོད་དེ་ལ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་བརྩི་ལ། ད་དེ་འཇམ་དཔལ་རྩ་རྒྱུད་ནས་གསུང་ཡ་དེ་རེད་ད། འོ། དེ་བཞིན་དུ་རྡོ་རྗེ་མཁའ་འགྲོའི་རྒྱུད་ལས། མིག་འཛུམ་མིག་ནི་བཙུམ་པ་སྟེ། མིག་འཛུམ་དྲུག་ལ་ཆ་ཤས་ནི། གཅིག་ཅེས་བྱ་བར་བརྗོད་པ་ཡིན། ཡུད་ཙམ་དྲུག་ནི་སྐད་ཅིག་སྟེ། སྐད་ཅིག་དྲུག་ནི་ཐང་ཅིག་ཡིན། ཐང་ཅིག་དྲུག་ནི་ཅུང་ཟད་ཡིན། ཞེས་མིག་འཛུམ་ཐེངས་དྲུག་ལ་ཆ་ཤས་གཅིག་ཅེས་བྱ་བར་བརྗོད། མིག་ད་གིན་དེ་ཐེངས་མ་10བྱས་རེད་བ། ད་དྲུག་བྱས་པའི་ཆ་གཅིག་དེ་ལ་བྱ་རྫོགས་ཀྱི་སྐད་ཅིག་གཅིག་ཨ་ཡ། ད་དེ་ནས་ཡུད་ཙམ་དྲུག་ལ་བྱ་རྫོགས་ཀྱི་སྐད་ཅིག་དང་། དེ་དྲུག་ལ་ཐང་ཅིག་དང་། དེ་དྲུག་ལ། ཨ་ལས་དགོངས་དག་མིག་འཛུམ་ཞེས་ཐེངས་དྲུག་ལ་ཆ་ཤས་གཅིག་ཅེས་བྱ་བར་བརྗོད་ལ། དེ་ཆ་ཤས་གཅིག་བཞག་དེ་འདྲས་དེ་ཡུད་ཙམ་གཅིག་ཡིན་པ་འདྲ། དེ་འདྲས་དེ་ཡུད་ཙམ་དྲུག་ལ་བྱ་རྫོགས་ཀྱི་སྐད་ཅིག་དེ་དྲུག་ལ་ཐང་ཅིག་དེ་དྲུག་ལ་ཅུང་ཟད་དུ་བཞག་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་ལས། སྐད་ཅིག་སེ་གོལ་གཏོགས་པར་བཤད། ད་འདི་གཅིག་པ་རེད་དོ། སེ་གོལ། སྐད་ཅིག་སེ་གོལ་གཏོགས་པར་བཤད། ཐང་ཅིག་ཡུངས་ཀར་བསྐོར་བ་དང་། ཡུད་ཙམ་དབུགས་རྔུབ་འབྱུང་བ་ཙམ་ཞེས། སྐྱེས་བུ་སྟོབས་ལྡན་གྱི་སེ་གོལ་གཅིག་གཏོགས་པའི་དུས་ལ་བྱ་རྫོགས་ཀྱི་སྐད་ཅིག་འོ་ད་དེ་རང་རེད། འདུག་སེ་བྱས་ནས། སྐྱེས་བུ་སྟོབས་ལྡན་གྱི་སེ་གོལ་གཅིག་གཏོགས་པའི་དུས་ལ་བྱ་རྫོགས་ཀྱི་སྐད་ཅིག་དང་། ཡུངས་ཀར་བསྐོར་བའི་དུས་ལ་ཐང་ཅིག་ཡུངས་ཀར་བསྐོར་བའི་དུས་ལ་ཐང་ཅིག་དབུགས་འབྱུང་རྔུབ་ཙམ་གྱི་ཡུན། ད་ང་ཚོ་དབུགས་མར་ཅིག་བཏང་ཡར་ཅིག་འཐེན་གྱི་རེད་བ། དབུགས་འབྱུང་རྔུབ་ཙམ་གྱི་ཡུན་ལ་ཡུད་ཙམ་དུ་བཤད་པ་སོགས་དུ་མ་གསུངས། ད་གསུང་སྟངས་འདྲ་མི་འདྲ་འདུག་ལ་རེད། བྱ་རྫོགས་ཀྱི་སྐད་ཅིག་མ་ལ། སྤྱིར་བྱ་བ་རིང་ཐུང་དུ་མའི་དབང་གིས་ཚད་མ་རྙེད་ཀྱང་། ཐུང་མཐའ་ནི་སེ་གོལ་གཅིག་གཏོགས་པ་དང་། དེ་བྱས། ཨ་ལས། ད་བྱ་བ་རིང་ཐུང་ག་ཚོད་ཡོད་པ་ཡིན་ན་ཡང་། བྱ་རྫོགས་ཀྱི་སྐད་ཅིག་མ་ལབ་དུས་སེ་གོལ་དྲུག་སྐྱེས་བུ་སྟོབས་ལྡན་གྱི་སེ་གོལ་60གི་ཆ་ཤས་གཅིག་དེ་ཕ་གི་ལ་བརྩི་རྒྱུ་རེད། བྱ་བ་རིང་པོ་ཡིན་ན་ཡང་དེའི་ནང་གི་སྐྱེས་བུ་སྟོབས་ལྡན་གྱི་སེ་གོལ་གཅིག་གི་ཡུན་ཚད་ཀྱི་སྐད་ཅིག་མ་དེ་བྱ་རྫོགས་སྐད་ཅིག་མ་ཡིན་འདུག་བརྩི་རྒྱུ་རེད། བརྩི་དགོས་རེད། མིག་འབྱེད་འཛུམ་གཅིག་དང་ཨ་ཐུང་གཅིག་བརྗོད་པའི་ཡུན་ཚད་སོགས་ལ་འཇོག་གོ། ཨོ་ཡ། ད་ད་རིང་འདི་བར་དུ་བཞག་ཡུན་ཚད་གཅིག་ལ་འཇོག་གོ། ཨ་ལས་མ་རེད། ད་ནི་དུས་ཚོད་འདུག་སྐར་མ་7འདུག་ད་སྐར་མ་གཉིས་གསུམ་ཅིག་དོགས་གཅོད་བྱེད་དགོས་རེད་བ། དོགས་གཅོད་བྱེད་དགོས། ད་མ་གཞི་ངའི་དོགས་གཅོད་དེ་གཞུག་གུ་འགྲོ་ན་ཡག་པོ་ཡོད་ས་རེད། འོ་དེ་མི་རྟག་པ་ཕྲ་མོ་འདུག་བ། མི་རྟག་པ་ཕྲ་མོ་འདི་ངས་གཞུག་མ་གཟའ་ཉི་མ་ལ་རྩིས་བརྒྱབ་བཞག་ཡོད། འདི་དཔེ་གནད་འགག་ཡོད་རེད། མི་རྟག་པ་ཕྲ་མོ་འདི་ལ་ཤོག་གུ་བཞི་རེ་ལྔ་རེ་ཅིག་འདུག་བ། དེ་བྱས། ད་ཁྱད་མི་འདུག་ད་དེ་ལ་ཡ་འདུག་ཟེར་ལ་ད། ཁྱེད་རང་ཚོ་ལ་མ་རང་སྦྱོང་ཅིག་སྤྲད་ཀྱི་ཡིན་ད། རང་སྦྱོང་། དེ་རང་སྦྱོང་ཅིག་བྱས་ཨ། ད་དང་པོ་ཉིད་ལ་ཡ་ཁྱེད་རང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན། ཨ་ནི། ཁྱེད་རང་ཚོ་གིས་ག་རེ་ཡོང་གོ། ཨ་ཡ། ད་རིང་ང་རང་ཚོ་སློབ་ཚན་གྱི་ནང་ནས་ཨ་ནི། སྐད་ཅིག་མ་དེ་ལ་དབྱེ་ན་དུས་མཐའི་སྐད་ཅིག་མ་དང་ཨ་ནི་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་གྱི་གཉིས་ཡོད་པ། ད་དུས་མཐའི་སྐད་ཅིག་མ་ཟེར་ཁོ་རང་གི་ཨ་ནི་བཞག་སྟངས་ལ། ཨ་ནི་ནང་པའི་མཁས་པ་སོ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 ་གིས་འགྲེལ་བཤད་ག་འདྲ་ག་འདྲ་སྐྱོན་གྱི་ཡོད་པ། འདི་གི་འདི་ཤེས་པ་གཅིག་བྱས། རེད་བ། དུས་མཐའི་སྐད་ཅིག་མའི་གི་འགྲེལ་བཤད་ལ་ག་འདྲ་སྐྱོན་གྱི་ཡོད་པ་ཤེས་པ་བྱས། ད་འདི་འདྲའི་གི་དུས་མཐའི་སྐད་ཅིག་མའི་ཨ་ནི་བཤད་པ་འདི་ནང་པའི་མཁས་པ་འདི་གི་འགྲེལ་བཤད་འདི་ཚོ་འདི་ཤེས་པའི་རྗེས་སུ། ད་ག་རེ་ཁྱད་པར་ཅིག་ཡོད་རེད་ལབ་ན། བྱེ་བྲག་སྨྲ་བ་དང་ཨ་ནི་ད་མདོ་སྡེ་པ་ཁོ་རང་ཚོ་གི་ཨ་ནི་ད་མདོ་སྡེ་པ་དེ་གསལ་པོ་རང་ཡོད་མ་རེད་ད། ད་ནམ་རྒྱུན་ཡོངས་གྲགས་ཀྱི་བྱེ་བྲག་སྨྲ་བ་རེད། ཁོ་རང་ཚོ་གི་ཨ་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་། ཤེས་པ་སྐད་ཅིག་ཆ་མེད་ཟེར་མཁན་ཅིག་ཨ་ནི་ཁས་ལེན་གྱི་ཡོད་པ། དེ་ཁས་ལེན་དགོས་པའི་རྒྱུ་མཚན་གང་ཡིན་པ་ཟེར་དེ་སྒང་ལ་སླེབས་ཡོང་དུས། རང་ངོས་ནས་གྲུབ་པ་དང་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པ་དེ་ལ་ཐུག་གི་ཡོད་རེད་ད། རེད་སོང་ཨ། འོ་ད་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཡ་གཅིག་བྱས། ད་དེ་ནས་དུས་མཐའི་སྐད་ཅིག་མའི་སྐོར་ལ་ཨ་ནི་གཅིག་གི་སེམས་ཙམ་པ་དང་དབུ་མ་པ། དབུ་མ་པ་དང་སེམས་ཙམ་པ་གཉིས་ཀྱིས་ཨ་ནི་འགྲེལ་བཤད་ག་འདྲས་སྐྱོན་གྱི་ཡོད་པ། ཕལ་ཆེར་དབུ་མ་པ་དང་སེམས་ཙམ་པ་དང་གང་ལྟར་ནང་པའི་ལུགས་ལ་དུས་མཐའི་སྐད་ཅིག་མ་ཟེར་ཡ་དེ་ཡོངས་གྲགས་ཀྱི་དབང་དུ་བྱས་ནས་དུས་ཀྱི་ཐུང་བ་གཅིག་ལ་དུས་མཐའི་སྐད་ཅིག་མ་ཟེར་གྱི་རེད་མ་གཏོགས། དུས་མཐའི་སྐད་ཅིག་མ་ཡིན་ལབ་ན་ཁོ་རང་ལ་ནང་གསེས་ཀྱི་ཡང་དུས་ད་དུང་ཐུང་རུ་བཏང་ཡ་མེད་པ་དེ་འདྲ་མིན་ཟེར་གསལ་པོ་གསུངས་སོང་ཨ། འོ་དེ་བློ་ལ་ངེས་དགོས་རེད་ད། འོ་དེ་བློ་ལ་གཅིག་ངེས། དེ་ནས་འདིའི་གཞུག་གུ་ལ་ཨ་ནི་ས་བཅད་གཉིས་པ། བྱ་རྫོགས་ཀྱི་སྐད་ཅིག་མ་ཟེར་ཡ་གི་ཨ་ནི་ཚད་དེ་ཨ་ནི་ག་འདྲ་ཅིག་ལ་བཞག་སོང་། བྱ་རྫོགས་མའི་སྐད་ཅིག་མའི་འགྲེལ་བཤད་དེ་ལ་ཨ་ནི་སྔགས་ཀྱི་དཔེ་ཆ་ཁག་གཉིས་ཀྱི་ནང་ནས་གསུང་སྟངས་གཉིས་བྱུང་སོང་ཨ། མིག་བཙུམ་10ལ་བཞག་ཡ་གཅིག་མ་རེད། མིག་བཙུམ་10ཡི་ཆ་ཤས་གཅིག་ལ་བཞག་ཡ་གཅིག་མིག་བཙུམ་དྲུག་གི་ཆ་གཅིག་ལ་བཞག་ཡ་གཅིག་སླེབས་སོང་ཨ། འོ་འདི་ཚོ་བྲིས་ཏེ་ཨ་ནི་མ་དོ་སྣང་སྤྲད། ད་དེ་ནས་གཙོ་བོ་དེ་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་དེ་ག་འདྲ་ཅིག་ལ་བཞག་སོང་། བྱ་བ་རྫོགས་པའི་བྱ་བ་རིང་ཐུང་ག་རེ་ཡིན་ནའི་བྱ་བ་རིང་ཐུང་ག་རེ་ཡིན་ན་ཡང་བྱ་བ་རིང་ཐུང་དེ་དང་དེ་གི་ཨ་ནི་བྱ་བ་རྫོགས་པ། བྱ་བ་རྫོགས་པའི་ཨ་ནི་སྐད་ཅིག་གཅིག་ལ་ཨ་ནི་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་གྱི་ཡོད་འདུག་སེ་སླེབས་སོང་ཨ། ད་འདིའི་ངོས་ནས་བལྟས་ན་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་ཀྱང་རྟགས་ལ་མ་བརྟེན་པ་མངོན་སུམ་གྱིས་ཤེས་ཐུབ་ཡག་གི་བྱ་རྫོགས་སྐད་ཅིག་མ་ཡང་འདུག་བ། དཔེར་ན་ལོ་གསར་པ་རེ་རེ་སླེབས་ཡོང་དུས་ལོ་གཅིག་རྫོགས་པ་དེ་ང་ཚོ་མངོན་སུམ་གྱིས་རྟོགས་ཀྱི་རེད་བ། ལོ་གཅིག་རྫོགས་པ་དེ་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་རྫོགས་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་ཟླ་བ། དེ་ནང་བཞིན་གྱི་བདུན་ཕྲག་དེ་ནང་བཞིན་གྱི་ཉི་མ། དེ་ནང་བཞིན་གྱི་ཆུ་ཚོད། ད་དེ་ནང་བཞིན་གྱི་སྐར་མ། ད་སྐར་ཆ་གཅིག་གི། སྐར་ཆ་གཅིག་དེ་ལ། སྐར་མ་གཅིག་ལ་ཡང་། སྐར་ཆ་མ་རེད་ད། སྐར་མ་གཅིག་ལ་ཡང་སྐར་ཆ་60ཡོད་རེད་བ། སྐར་ཆ་60། ཙག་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 ལབ་ཡ་གི་འགག་ཡ་དེ་མངོན་སུམ་གྱིས་རྟོགས་ཀྱི་མི་འདུག་གས། རྟོགས་ཀྱི་འདུག་བ། ད་སྐར་ཆ་གཅིག་གི་བྱ་བ་བརྗོད་རོགས། སྐར་ཆ་གཅིག་གི་སེ་ཀེན་ལབ་ཀྱི་རེད་བ། ཙག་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 སེ་ཀེན་གཅིག་གི་བྱ་བ་དེ་གི་ནང་ལ་ད་དུང་དུས་ཚོད་ཐུང་རུ་མང་པོ་བཏང་ཡ་ཡོད་རེད་བ། ད་དེ་ཚོ་ང་ཚོ་དེ་ཤེས་ཁག་པོ་མི་འདུག་བས། འདུག་བ། ད་ཤེས་ཁག་པོ་ཡོད་རེད། ད་ཡིན་ན་ཡང་དེ་འདྲའི་གི་དུས་ཚོད་དེ་དང་བསྟུན་པའི་བྱ་བ་བྱེད་སྟངས་གཅིག་ཕ་གི་ཊེ་ལི་སི་ཀོབ་དེ་འདྲའི་དཔེར་ན་ང་ཚོ་སྨན་པ་ཚོ་གི་བརྟག་དཔྱད་བྱས་དེ་ཚོ་ནང་བྱས་ནས་དེ་ཆེ་ཤེལ་གྱི་ཐོག་ནས་རྡུལ་ཕྲན་ཆུང་རུ་ཆུང་རུ་བཏང་ནས་གང་འཚམ་ཅིག་ཤེས་ཡ་ཡོད་འགྲོ་བསམ་གྱི་འདུག་ད། གང་ལྟར་སྔོན་མ་ང་རང་ཚོ་ཡ་གི་སྒང་དེ་འདི་བརྗོད་པ་དྲན་གྱི་འདུག་བས། ཡོངས་གྲགས་ཀྱི་མིག་གི་ཤེས་པ་ལ་སྣང་ཐུབ་ཡའི་བར་གྱི་རྡུལ་ཕྲན་གཅིག་ད་ཡོངས་གྲགས་ཀྱི་མིག་གི་ཤེས་པ་ལ་སྣང་མ་ཐུབ་པ་ཆགས་ཡག་གི་རྡུལ་ཕྲན་ཁག་དྲུག་རེ་ཅིག་ཡོད་བ། བྱས་ཙང་ད་དབང་ཤེས་ལ་སྣང་མ་ཐུབ་པའི་གི་རྡུལ་ཕྲན་ཡན་ཆད་ཅིག་ཡོད་རེད་བ། སྣང་མ་ཐུབ་པའི་རྡུལ་ཕྲན་ཡན་ཆད་ཡོད་རེད་བ། དེ་མ་སླེབས་བར་དུ་དབང་ཤེས་ལ་སྣང་ཐུབ་ཀྱི་ཡོད་རེད་བ། བྱས་ཙང་དབང་ཤེས་ལ་སྣང་ཐུབ་པའི་རྡུལ་ཕྲན་ཅིག་ཡོད་ན། རྡུལ་ཕྲན་ག་ཚོད་བར་དུ་བཞག་དགོས་ནས་བཞག་ཐུབ་ན། དེ་འདྲའི་རྡུལ་ཕྲན་དེ་དེ་ལ་དཔག་པའི་དེ་གི་གནས་པའི་གནས་ཚད་ཀྱི་དུས་ཅིག་ཡོད་རེད་བ། འོ་འདི་བར་དུ་མངོན་གྱུར་ཡིན་ལབ་དགོས་ས་རེད། ངས་བལྟས་ན། ཧ་སོང་ཨ། དུས་ཀྱི་ནང་ནས་དུས་ཚོད་ཐུང་ཤོས་ག་རེ་བར་དུ་མངོན་གྱུར་ཡིན། དུས་ཚོད་ཐུང་ཤོས་ག་ནས་ལྐོག་གྱུར་འགོ་བཙུགས་ཀྱི་ཡོད་ལབ་ན། དབང་ཤེས་ལ་སྣང་རུང་བའི་དུས་ཚོད་བར་དུ་ཨ་ནི་ག་རེ་ཆགས་སོང་། མངོན་གྱུར། དབང་ཤེས་ལ་སྣང་མ་ཐུབ་ཡ། ཨ་ནི་ད་དེ་ནས་ད་མི་འདུག་ཅིག་རྟོག་པའི་ཐོག་ནས་དཔྱད་པ་བྱས་ནས་བཞག་དགོས་ས་རེད་ཟེར་འདི་འདྲ་ཅིག་ཆགས་ཡོང་དུས། ཨ་ནི་གཞི་ནས་ག་རེ་ཆགས་འདུག་གོ་རེད། ད་ལྐོག་གྱུར་ཆགས་འགྲོ་གི་ཡོད་ས་རེད། དེ་ནས་ཕལ་ཆེར་སྐད་ཅིག་མ་ཡིན་ན་ཡང་དུས་ཚོད་དེ་ཕྲ་རུ་འགྲོ་གི་ཡོད་ས་རེད། ད་མིག་གི་དབང་ཤེས་ཀྱིས་སྣང་ཐུབ་ན་རགས་པ་བཞག་རྒྱུ་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ན་འོ་འདི་འདྲའི་ཕར་དཔྱད་པ་བྱེད་དགོས་ས་རེད་བསམ་གྱི་འདུག་ཡང་ཕྱོགས་གཅིག་ནས་ད་གིན་ལབ་སོང་ཨ། སེམས་ཙམ་པས་ག་རེ་ག་ས་སེམས་ཙམ་དེ་གི་དེང་རབས་ཀྱི་ཚན་རིག་པས་ག་རེ་ས་ཁབ་ཀྱི་སྟེང་དུ་རྡུལ་ཕྲན་ས་ཡ་ཁོ་རང་བཞག་གི་ཡོད་ལབ་རེད་བ། ད་བཞག་གི་ཡོད་དུས་རྡུལ་ཕྲན་ས་ཡ་དེ་མངོན་སུམ་གྱིས་མཐོང་རེད་མཐོང་བ་མ་རེད། མཐོང་ན་རྡུལ་ཕྲན་ས་ཡ་དེ་ཨ་ནི་འགག་ཡ་དེ་དུས་ཡུན་དེ་ཨ་ནི་ཤེས་ཐུབ་རེད། མངོན་སུམ་གྱིས་ཤེས་ཐུབ་རེད་ཐུབ་ཀྱི་མ་རེད། འོ་དེ་ཚོ་ཡང་ཞིབ་འཇུག་བྱེད་ཡ་རེད་ཤག་ལས་སླ་པོ་མི་འདུག་ད། རྟགས་གསལ་རེ་ཅིག་བཏང་གི་ཡིན་ན། ཨ་ནི་དོགས་གཅོད་རེ་བྱེད་ཀྱི་ཡིན་ན་བྱེད་ཡ་ཞེ་པོ་འདུག་བ། འོ་ད་དེ་འདྲ་རེད། ད་ད་རེས་འདི་འདྲ་བཞག་འོ་ད་ཆུ་ཚོད་ཟིན་ཤག་སྐར་མ་གཅིག།